ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། གཟའ་འཁོར་སྔོན་མ་བཙན་བྱོལ་བོད་མི་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་བྱས་ཡོད་པ་དང་། འོས་བསྡུའི་བརྒྱུད་རིམ་དེ་ལ་ཡང་ཨ་ནི་ཁྲིམས་སྒྲིག་དང་དངོས་ཡོད་གནས་ཚུལ་སོགས་ཀྱི་ཉམས་མྱོང་གི་ཐོག་ནས་གནས་ཚུལ་མང་པོ་བྱུང་ཡོད་པ་རེད། ད་རིང་ཀུན་གླེང་ལས་རིམ་གྱིས་འོས་བསྡུའི་བརྒྱུད་རིམ་ལ་ཡང་བསྐྱར་ཞིབ་དང་མ་འོངས་པར་འགྱུར་བ་དང་ལེགས་བཅོས་ག་འདྲ་ཞིག་དགོས་མེད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། དེ་ག་ནང་བཞིན་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དང་པོ་དེ་བུ་ཆུང་ལགས་ད་ཅིག་ཁ་སང་འོས་བསྡུ་དངོས་གཞིའི་སྐབས་དེ་ལ་ཡ་ད་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་ཀྱི་ད་མཐུན་ཚོགས་ཀྱི་ཐུན་མོང་ཐོག་ནས་འདུག་བྱས་ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ལས་གྲུབ་པའི་ད་འོས་བསྡུ་ལ་ཡ་ད་ག་ཟེར་རེད། རྟོག་ཞིབ་ཚོགས་པ་ཟེར་ད་དེ་འདྲའི་ཚོགས་ཆུང་ཅིག་ཕ་གིའི་རྣམ་པ་ཚོ་ལྷན་རྒྱས་ཕེབས་ཡོད་རེད། རྒྱལ་སྤྱིའི་གྲོས་ཚོགས་རྟོག་ཞིབ་གནང་མཁན་ཁོ་རང་ཚོས་ཀྱི་ད་བོད་མིའི་གི་འོས་བསྡུའི་བརྒྱུད་རིམ་སྤྱི་ཡོངས་སྒང་ལ་ཡ་ཅིག་གཟིགས་ཚུལ་ཅིག་ཕྱོགས་བསྡོམས་གནང་མིན་ན་ཁོ་རང་ཚོས་ཀྱི་ཅིག་གཟིགས་ཚུལ་ཕྱོགས་བསྡོམས་རོབ་དེ་ག་འདྲ་རེད་ཅིག་རེད་ཤག་ཕྱོགས་བསྡོམས་ཞུས་པ་ཡིན་ན་ཁོང་རྣམ་པ་ཚོ་ཕ་གིར་ཕེབས་ཡག་གི་དམིགས་ཡུལ་གཉིས་ནང་ནས་གཅིག་དེ་བོད་མི་ཚོ་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནས་ཅིག་གདུང་སེམས་མཉམ་སྐྱེད་བྱེད་ཡག་བོད་མིའི་དམངས་གཙོའི་འགྲོ་ལུགས་ཐོག་ལ་ཅིག་རྒྱབ་སྐྱོར་ཞུ་ཡག་གི་གདུང་སེམས་མཉམ་སྐྱེད་བྱེད་ཡག་གི་དོན་དག་ལ་ཕེབས་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཁོང་ཚོ་ཕ་གིར་ཕེབས་བྱས་ད་ས་ཆ་ཁག་གཉིས་ཙམ་ལ་བཅར་ཡག་བྱུང་བ་རེད། འདིའི་ཐོག་ཁོ་རང་ཚོ་མྱོང་ཚོར་འདི་གི་རྗེས་ལ་ཁོ་རང་ཚོ་ཕལ་ཆེར་གྱིས་བོད་མི་ལ་ཕར་ཅིག་ཕན་ཐོགས་ཞུ་ཡག་པ་ལས་ཚུར་བོད་མི་ཅིག་དམངས་གཙོའི་འགྲོ་ལུགས་ཐོག་ནས་སློབ་གསོ་ཡག་ག་ཐེབས་སོང་འདི་གསུང་ཡག་གི་ཡིན་དུས་འདི་ད་ང་ཚོ་ཡང་བོད་མིའི་སྤོབས་པ་སྐྱེ་དགོས་ཡག་ཅིག་ཆགས་བསྡད་ཤག་ལགས་སེ། དེ་ནས་ཚེ་རིང་མཚོ་མོ་ལགས་ད་ཅིག་རྣམ་པ་ཚོས་ཅིག་སྔོན་འགྲོའི་འོས་བསྡུའི་སྐབས་ནས་རེད། ད་ལྟ་དངོས་གཞིའི་འོས་བསྡུའི་སྐབས་ལ་རེད། ཅིག་ད་བོད་མིའི་འོས་བསྡུའི་བརྒྱུད་རིམ་འདིའི་ཐོག་ལ་ཡ་ད་ཞིབ་འཇུག་དང་དོ་སྣང་ཆེན་པོ་གནང་ཡོད་རེད། ད་འོས་བསྡུའི་བརྒྱུད་རིམ་འདིའི་ཐོག་ལ་ཡ་ད་ལེགས་ཆ་བྱུང་ཡོད་རེད། ཞན་ཆ་བྱུང་ཡོད་རེད། རྣམ་པ་ཚོས་ཅིག་གཟིགས་ཚུལ་ནང་ལ་ཡ་ད་བཙན་བྱོལ་བོད་མིའི་འོས་བསྡུའི་བརྒྱུད་རིམ་འདི་ལ་ཡ་ལེགས་ཆའི་ཕྱོགས་དེ་ག་འདྲ་རེ་བྱུང་འདུག་ཨ་ནི་ཡང་དེ་ལ་ཡ་ཞན་ཆ་འདྲ་པོ་ཅིག་ཁ་ཤས་ཅིག་ངོས་འཛིན་གནང་པ་ཡིན་ན་ག་རེ་ག་རེ་རེ་ཅིག་འདུག་ལགས། ད་ལྟ་2016ལོ་གི་སྤྱི་བཏང་ནས་འོས་བསྡུ་འདི་ཆེན་མོ་འདི་ད་ང་རང་ཚོ་ཚོགས་པའི་ངོས་ནས་དཔེར་ན་ཆ་བཞག་ན་ཟླ་ཉིན་ལོ་སྤྱི་ཟླ་10པའི་ནང་ལོགས་ལ་ཡང་དེ་འདྲའི་ད་ལྟ་ལྟ་སྐོར་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ཡང་མི་སྣ་ཁ་ཤས་ཅིག་འདུག་ལྟ་སྐོར་འདུག་ཕེབས་བྱས་ཁོ་རང་ཚོ་གི་ཅིག་བོད་མིའི་གི་ད་བཙན་བྱོལ་ནང་ལོགས་ལ་ཨ་ནི་མང་གཙོའི་གི་སྒྲོམ་གཞི་ཅིག་ང་ཚོས་གི་འདུག་བྱས་ནས་ད་ལོ་མང་པོ་ཅིག་འགྲོ་བསྡད་རེད། འདི་ག་ལ་ཁོ་རང་ཚོ་གི་བརྟག་ཞིབ་བྱེད་ཡ་དང་ད་ག་ནང་བཞིན་ཡང་ཁོ་རང་ཚོ་ངོས་ནས་བསམ་ཚུལ་འདི་འདྲའི་ཅིག་ང་ཚོ་ལ་ཡང་སྤྲད་ཡ་དང་བསམ་ཚུལ་ཡང་མ་ཡང་བརྗེ་ལེན་བྱེད་ཡ་དང་འདི་འདྲའི་གི་ང་ཚོས་གི་ལས་འགུལ་ཅིག་སྤེལ་རེད། ད་ཨ་ནི་ད་ང་རང་ཚོ་གི་འདུག་ད་དེ་དུས་ཙམ་པ་ལ་ལེགས་ཆ་ཐོག་ནས་ད་ཕལ་ཆེར་ཚང་མ་ལོ་མཁྱེན་གསལ་རེད་བསམ་གྱི་འདུག་ད་སྔར་དང་མི་འདྲ་བ་ཨ་ནི་ཅིག་འོས་བསྡུ་ནང་ལོགས་ལ་མཉམ་ཞུགས་བྱེད་སྟངས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་དོ་སྣང་བྱེད་ཡ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་ཅིག་རྒན་གཞོན་གོ་རིམ་མེད་པའི་ཐོག་ནས་ད་ཅིག་ཚང་མས་ཀྱི་ཅིག་ཚ་ཚ་འུར་འུར་གྱི་ཐོག་ནས་ཡང་འདི་ལ་དོ་སྣང་སྤྲད་ཡ་ད་འདི་ཚོ་དངོས་གནས་ཅིག་སྔོན་ལ་མཐོང་མ་མྱོང་ཡ་ཅིག་རྣམ་པ་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་འདི་ནང་ལོགས་ལ་ད་ཡིན་ནའི་ད་ང་ཚོ་གི་ཞན་ཆ་འདྲ་བོ་ཅིག་ལ་ལྟ་བ་རེད་ཞེ་ན་ད་སྤྱི་བཏང་ནས་རེད། ད་ཅིག་ཡ་དོ་སྣང་མང་པོ་ཅིག་སླེབས་ཡ་ཅིག་ཚ་ཚ་འུར་འུར་མང་པོ་ཅིག་ཡོད་དུས་ཙམ་པ་ཁོ་ཡང་རྙོག་དྲ་གས་ཁོ་ཡང་མང་ང་སླེབས་མཁན་འདྲ་བོ་ཅིག་ཁོ་འདི་ང་ཚོ་འོས་བསྡུ་གཅིག་པོ་མ་རེད། སྤྱི་བཏང་ནས་ག་བ་ལ་ལྟ་དེ་ནས་གི་ལས་ཀ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ། ཡིན་ནའི་ད་ཞན་ཆ་འདི་ང་ཚོ་གི་གཙོ་བོ་འདི་ང་རང་ཚོ་གི་འོས་བླུག་མཁན་ངོས་ནས་རེད། མི་མང་ངོས་ནས་རེད། ད་ག་ནང་བཞིན་གྱི་གང་འགན་འཁྱེར་མཁན་ཡིན་ནའི་རེད། དབུ་ཁྲིད་རྣམ་པ་ད་ག་ནང་བཞིན་ང་ཚོའི་འོས་བསྡུ་ལྷན་ཁང་གི་ཡོད་རེད། དབུས་འོས་བསྡུ་ལྷན་ཁང་ཡིན་ནའི་རེད། ད་ག་ནང་བཞིན་དབུས་འོས་བསྡུ་ལྷན་ཁང་གི་ད་འདུག་བྱས་ནས་རིམ་པ་བྱས་ནས་ཡང་ཅིག་ས་གནས་ནང་ལོགས་ལ་གི་ཡང་འོས་བསྡུ་གི་ཡང་འགན་འཛིན་དང་ལས་རོགས་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གཉིས་ཀ་ཕྱོགས་གཉིས་ཀའི་ཐོག་ནས་ཡང་ཅིག་ང་ཚོའི་གི་ཞན་ཆ་འདི་གའི་ལ་ང་ཚོའི་གི་གཉིས་ཀའི་ངོས་ནས་ཅིག་འགན་འཁྱེར་ཡ་ཅིག་རེད་བསམ་གྱི་འདུག་ཞན་ཆ་མང་ཆེ་དེ་སྤྱི་བཏང་ནས་ང་ཚོའི་གི་ད་ཅིག་ཐེངས་དང་པོ་ང་ཚོའི་གི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཤུགས་ཆེན་པོ་ངོས་ནས་གི་ང་ཚོའི་གི་འོས་འདི་ནང་ལོགས་ལ་འོས་གཞི་ནང་ལོགས་ལ་ཅིག་མཉམ་ཞུགས་བྱེད་དུས་ཙམ་པ་ལ་ཅིག་ཚང་མས་གི་ཡང་ཅིག་ཏིག་གསར་བ་འདྲ་བོ་བྱས་ཅིག་ཚང་མ་ནང་ལོགས་ལ་ཡང་ཅིག་ཚོར་བ་ཡང་ཅིག་ཆེན་པོ་ཡོད་དུས་ཡང་ཅིག་ཁོ་ཡང་ཅིག་ཁྱབ་བསྒྲགས་བྱེད་དུས་གི་ཡང་བྱེད་སྟངས་དེ་ཚོ་ཡང་ནོར་ཡ་ད་ད་ག་ནང་བཞིན་ཅིག་སྒེར་ཁ་ཅིག་གི་སྐད་ཆ་མང་པོ་ལས་དེ་འདྲས་ཆགས་ཡོད་རེད་དེ། ནས་ད་ཞན་ཆ་གཞན་པ་ཅིག་ང་ཚོ་སྒྲིག་གཞི་དེ་ཚོ་ཡང་ཅིག་གསལ་བོ་མེད་པའི་ཐོག་ནས་ད་ག་ནང་བཞིན་མི་མང་ངོས་ནས་ཡང་ཅིག་ཞན་ཆ་ག་རེ་ཆགས་ཀྱི་ཡོད་ན་འདི་གས་དེ་ལ་ཡང་སོ་སོ་གི་འགན་འཁུར་ནས་ཡང་འདི་ག་ལ་ཡང་ཅིག་ལས་ཀ་ག་རེ་བྱེད་དགོས་ཡོད་ནའི་རེད། འདི་གས་དེ་ཡང་ང་ཚོ་གི་ མ་འོངས་པ་བསམ་བློ་བཏང་ཡ་འདུག་བསམ་གྱི་འདུག་ལགས། ལགས་སེ། བུ་ཆུང་ལགས་ད་གོང་དུ་ད་ལྟ་ཅིག་གི་ཚེ་མཚོ་མོ་ལགས་ཀྱིས་དཔེར་ན། འོས་བསྡུའི་ཐོག་ལ་ད་ཅིག་གི་བཟང་ཕྱོགས་ལ་ཡ་ད་དགོངས་པ་བཞེས་སྟངས་འདྲ་པོ་དེ་ད་མང་ཚོགས་ཀྱི་དོ་སྣང་བྱེད་སྟངས་དང་དེ་ནང་མཉམ་ཞུགས་གནང་སྟངས་དང་དེ་གས་དེ་སྔར་དང་མི་འདྲ་ཚ་ཚ་འུར་འུར་ཅིག་བྱུང་ཡོད་རེད་སོང་། ཡིན་ནའི་ད་ཡང་སྐྱོན་ཆ་དེ་ནང་ལ་ཡ་ད་དཔེར་ན་ཅིག་འོས་བསྡུ་གི་སྐབས་ལ་དྲིལ་བསྒྲགས་གནང་ཕྱོགས་རེད། ད་ག་ནང་བཞིན་མི་མང་གིས་ད་དོ་སྣང་བྱེད་པའི་སྐབས་ལ་ཡ་ད་གནས་ཚུལ་ཁ་ཤས་སྒྲིག་གཞིའི་ཐོག་ནས་ད་གནས་ཚུལ་གསལ་པོ་ཡོད་ལ་མེད་དེ་འདྲའི་གནས་ཚུལ་དེ་བྱུང་། ད་དཔེར་ན་ཅིག་གི་བུ་ཆུང་ལགས་ཁ་སང་སྔོན་མ་རྩོམ་ཅིག་བྲིས་གནང་ཡོད་རེད། འོས་བསྡུ་ད་ད་ལོའི་འོས་བསྡུ་དེ་ལ་ནི་དྲིལ་བསྒྲགས་དེ་ཤུགས་ལྷག་པར་དུ་སྲིད་སྐྱོང་འོས་བསྡུ་དེ་ལ་ཡ་དྲིལ་བསྒྲགས་ཤུགས་ཆེན་པོ་ཞིག་བྱུང་བ་རེད་བ། དེ་ཙང་ནས་དྲིལ་བསྒྲགས་ཀྱི་ལས་རིམ་དེའི་ནང་ལ་ཡ་ད་ཡང་ཅིག་ཕྲན་བུ་ཁ་སོག་རེད། ཕར་ཅིག་ས་མཚམས་མ་སོང་ན་ཅིག་འགལ་རོ་འགལ་རོ་བྱས་པའི་གནས་སྟངས་འདྲ་པོ་ཅིག་བྱས་ཙང་དེ་ཚོ་ཡོང་ཡས་ཀྱི་རྐྱེན་འདྲ་པོ་ཅིག་ག་རེ་རེད་གཟིགས་ཀྱི་ཡོད་ན། ད་འདི་ངས་དང་པོ་མ་ཞུ་གོང་འདི་ཞུ་ན་ཡག་པོ་མེད་འགྲོ། ད་ལྟའི་ང་ཚོ་འོས་བསྡུའི་འགྲོ་ལུགས་འདི་ལ་རྒྱ་ཆེ་ནས་དགོངས་པ་བཞེས་གནང་བ་ཡིན་པས་ན། རྒྱལ་སྤྱིའི་ནང་ནས་ད་དཔེར་ན་ཅིག་དམངས་གཙོའི་ལམ་ལུགས་ཐོག་ལ་གཟིགས་མཁན་ཡིན་པས་རེད། ང་ཚོའི་བོད་མིའི་གི་དམངས་གཙོའི་འགྲོ་ལུགས་དེ་གཏིང་ཟབ་པ་ཕྱིན་ཡོད་པས་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། གཏིང་ཟབ་པ་ཕྱིན་པའི་རྐྱེན་གྱིས་ད་ལྟའི་ང་ཚོའི་ད་ལོའི་གི་འོས་བསྡུའི་འགྲོ་ལུགས་དེ་འཁྲུག་ཆ་དོད་པོ་ཞེ་པོ་ཆགས་སོང་བ། ད་འདི་ཡིན་པ་ཡིན་ནས་བར་སྐབས་ཅིག་ནས་ད། འགྲན་བསྡུར་གྱི་འགྲོ་ལུགས་ཐོག་ནས་འོས་བསྡུ་བྱེད་ཡག་གི་ལམ་ལུགས་འདི་འདྲ་སོགས་ད་ང་ཚོ་ཐེངས་གཉིས་པ་ཆགས་བསྡད་ཡོད། འདི་སྔོན་ལ་འགྲན་བསྡུར་ཡོད་ད་ཡོད་དེ་འགྲན་སེམས་ཀྱི་འདི་ཞེ་དྲག་འདི་མེད་པ་ཆགས་བསྡད། ད་རིང་འདིར་དངོས་སུ་ད་ཅིག་འགྲན་བསྡུར་ལམ་ནས་ཅིག་ཞེ་པོ་ཅིག་སོ་སོ་ཞབས་འདེགས་རག་ཡག་ལ་ཅིག་འབད་བརྩོན་གནང་དུས་ཤུགས་མ་གཏོགས་ཀྱི། དེའི་རྐྱེན་པས་སྤྱི་ཚོགས་འགྱུར་བ་ཕྱིན་པ་རེད། ད་ག་ནང་བཞིན་མི་མང་གནས་སྟངས་འགྱུར་བ་ཕྱིན་པ་རེད། འདི་ཚོ་ཚང་མ་ལ་སྒྲིག་གཞི་གི་ཏག་ཏག་དུས་དང་བསྟུན་ནས་བྱེད་མ་ཐུབ་པ་གཅིག་གཉིས་པ་ནི་འོས་མི་ཚོའི་དགོངས་པ་བཞེས་ཕྱོགས་ཐོག་ནས་བསྟུན་མ་ཐུབ་པ་གཉིས། འོས་མིར་རྒྱབ་སྐྱོར་བྱེད་མཁན་ཚོའི་དགོངས་པ་བཞེས་མ་ཐུབ་མཁན་གཅིག་བསྟུན་མ་ཐུབ་གསུམ། དེ་ཚོ་ཚང་མ་མཉམ་དུ་བསྒྲིལ་ནས་ད་ལྟའི་འདི་ལ་ད་ང་ཚོས་ད་ཞན་ཆ་ཟེར་ནའི་རེད། གཅིག་སྐྱོན་ཆ་ཡོང་ཡ་ཚང་མ་སྒྲོམ་གཞི་འདིའི་གནས་སྟངས་འོག་ནས་ཡོང་བར་བསམ་གྱི་འདུག་དེ་ནས་བུ་ཆུང་ལགས་ད་འདི་དང་འཕྲོས་ནས་ཞུས་པ་ཡིན་ན་དཔེར་ན་གཅིག་བྱས་ན། འོས་བསྡུ་བརྒྱུད་རིམ་འདི་རིང་པོ་ཞེ་པོ་ཅིག་སྔོན་འགྲོའི་འོས་བསྡུ་བྱས་དངོས་གཞི་བྱས། ད་ཅིག་གི་ཐོག་མར་ད་ལྟ་འདི་འོས་བསྡུའི་སྒྲིག་གཞི་དང་དེ་གའི་གཏན་འབེབས་གནང་བའི་སྐབས་ལ་ཡང་སྔོན་འགྲོ་དངོས་གཞི་ཟེར་ཡས་དེ་འོས་བསྡུ་གི་དྲིལ་བསྒྲགས་ལས་འགུལ་དང་འོས་གཞི་དང་བླངས་ངོས་ནས་ལངས་མཁན་དང་དེའི་གནས་སྟངས་མེད་པའི་གི་གཞི་རྩ་ལ་བཞག་ནས་ད་ད་ལྟ་བརྒྱུད་རིམ་འདི་ཕལ་ཆེར་སླེབས་པའི་ཚོར་ཅིག་རེད་འདུག་ག་བྱས་ཙང་དེ་ལ་གཞིགས་པ་ཡིན་ན་ཁོ་གཅིག་གི་ཁ་སོ་དུས་ཚོད་དང་མ་མཐུན་པའི་ཁ་སོ་ལམ་སྲོལ་ཅིག་ང་ཚོས་ལག་ལེན་བསྟར་བ་གཅིག་གི་ཐོག་ནས་ད་ལྟ་དཀའ་ངལ་ཅིག་བྱུང་བ་ཅིག་བུ་ཆུང་ལགས་དེ་འདྲ་ཞིག་ངོས་འཛིན་གྱི་ཡོད་ན། འདི་ངས་ངོས་འཛིན་གྱི་མེད། གང་ཡིན་ཞུས་པ་ཡིན་ན་ཡང་དེ་གལ་ཏེ་ང་ཚོ་སྔོན་འགྲོའི་འོས་གཞི་གི་ལམ་ལུགས་དེ་ཅིག་མེད་པ་བཟོས་པ་ཡིན་ན། དངོས་གཞི་ལ་ཡོང་ཐུབ་ཡ་འོས་མི་ཚོའི་གི་ཅིག་ཚོད་དཔག་དེ་ང་ཚོ་བྱེད་ཐུབ་པ་ཅིག་དགོས་ཀྱི་རེད། ད་དངོས་གཞི་དེ་ཐེངས་གཅིག་མ་ཞུ་ཡོང་གི་མ་རེད། དེ་ནས་ཡག་ནས་སྡུག་ནས་མི་སླེབས་འགྲོ་གི་རེད། ད་ལྟ་དངོས་གཞི་དང་སྔོན་འགྲོ་དང་དངོས་གཞི་ཡོད་དུས་ང་ཚོ་ལ་ཡང་ཏོག་ཙམ་བར་དུ་ལ་ཅིག་དབྱེ་བ་བཅད་ཡ་ས་མཚམས་ཅིག་སླེབས་བསྡད་ཡོད་རེད། ད་བོད་མིའི་གི་ང་ཚོ་འོས་བསྡུ་འགྲོ་ལུགས་དེ་ས་མཚམས་མེད་པའི་འོས་བསྡུ་འགྲོ་ལུགས་ཆགས་བསྡད་ཡོད་རེད། སྤྱི་ཚོགས་སྣ་ཚོགས་ཞུགས་བསྡད་ཡོད་དུས་གལ་ཏེ་ང་ཚོས་སྔོན་འགྲོའི་འོས་གཞི་དེ་མེད་པ་བཟོས་པ་ཡིན་ན་དངོས་གཞིའི་འོས་གཞིའི་འགྲོ་ལུགས་དེ་བརྟན་པོ་བཟོ་མ་ཐུབ་པ་ཡིན་ན་ཡང་དཀའ་ངལ་གཞན་པ་ཅིག་ཡོང་གི་འདུག་དེ་མ་གཏོགས་ཡང་སྤྱི་ཚོགས་གཞན་པ་དཔེར་ན་ཨ་མི་རི་ཀ་སོགས་ར་ཅིག་ངོ་བོ་ཐ་དད་རེད། ད་སྔོན་འགྲོ་དང་དངོས་གཞི་ཡོད་རེད། ད་ལྟ་ང་ཚོ་སྔོན་འགྲོའི་ནང་འགྲོ་བསྡད་པ་རེད། དེ་ནས་ཚེ་མཚོ་མོ་ལགས་ད་ད་ལྟ་ཅིག་གི་དཔེར་ན་ད་ལོའི་འོས་བསྡུ་འདིའི་ནང་ལ་ཆ་མཚོན་པ་ཡིན་ན་སྤྱི་འཐུས་ལ་བཞེངས་མཁན་གྱི་འོས་མི་ད་ག་རེ་ཟེར་དགོས་རེད། སོ་སོ་རང་ངོས་ནས་ལངས་མཁན་མང་པོ་ཞིག་བྱུང་བ་རེད། སྲིད་སྐྱོང་གི་འོས་གཞི་ལ་ཆ་མཚོན་པ་ཡིན་ན་སྔོན་འགྲོའི་སྐབས་ལ་ཡང་མི་ལྔས་ཀྱི་འོས་གཞི་ནང་ལ་འདུག་བྱས་བཞེངས་པ་རེད། རྣམ་པ་ཚོའི་ཞིབ་འཇུག་དང་དེ་ཚོ་ལ་ཕར་ཅིག་ཉམས་མྱོང་དེ་ཚོ་ལ་གཟིགས་པ་ཡིན་ན། ཅིག་སོ་སོའི་རང་ངོས་ནས་ཅིག་འོས་གཞི་ལ་ལངས་ཡས་འདི་ཁོ་ཅིག་ཁྱད་ཆོས་བཟང་པོ་ཅིག་གི་གནས་སྟངས་ཅིག་ངོས་འཛིན་གནང་ཐུབ་ཀྱི་འདུག་ཡང་འདི་ལ་ཡང་སྐྱོན་ཆ་བརྗོད་པ་ཅིག་ཅིག་གཟིགས་ཀྱི་འདུག་ད་སྤྱིར་བཏང་ནས་རང་ངོས་ཐོག་ནས་ཡར་ལངས་བསྡད་འདི་འོས་བསྡུ་གི་ད་ང་ཚོའི་གི་བརྒྱུད་རིམ་ནང་ལྟ་བར་ཞིག་ན་ད་ག་ནང་བཞིན་མང་གཙོ་གི་ལྟ་བ་བྱེད་སྟངས་དང་མང་གཙོའི་ལམ་ལུགས་ཐོག་ནས་ལྟ་བར་ཞིག་ནས་ཀྱི་ཨ་ནི་ཅིག་སོ་སོ་རང་ངོས་ཐོག་ནས་ཡར་ལངས་ཡ་དེ་ཡང་ཅིག་གཞི་རྩའི་ཐོབ་ཐང་དང་རང་དབང་ནང་ལོགས་ལ་ཡང་ཅིག་འདི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བྱས་ཙང་འདི་ཡང་ཅིག་དཔེར་ན་ཆ་བཞག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཆབ་སྲིད་ཅིག་ཚོགས་པ་དེ་འདྲའི་གལ་ཡོད་མ་རེད། དེ་འདྲས་ཅིག་ཡར་ལངས་ཡ་དང་ཕ་ནས་ལངས་བསྡད་ཡ་དང་དེ་འདྲས་མེད་དུས་ཙམ་པ་ལ་ཨ་ནི་ད་ག་ནང་བཞིན་ད་ ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ས་མཚམས་མེད་པའི་གི་འོས་བསྡུ་ཅིག་ཆགས་དུས་ཙམ་པ་ས་ཆ་ག་བ་ག་ས་ལ་ཁ་འཐོར་ཡོད་དུས་ཙམ་པ་ལ་ཅིག་རུག་རུག་བྱས་ནས་ཅིག་རྒྱལ་ཁབ་ཅིག་ཡོད་པ་ར་ཞིག་ན་ཁོ་རུག་རུག་བྱས་ས་མཚམས་ནང་ལོགས་ལ་ཁོ་ཅིག་ཅུ་རི་རི་བྱས་ནས་ཁོ་ཡ་མི་ལང་ཡ་ནས་ལང་ཡ་ནས་དེ་འདྲས་ཅིག་ཡོད་རེད་བ། ད་འདི་བྱེད་དུས་ཙམ་པ་ལ་ད་ལྟ་ང་ཚོའི་གི་སྤྱི་ཚོགས་ཀྱི་དངོས་ཡོད་གནས་སྟངས་དེ་ལ་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་ཡོད་གནས་སྟངས་འདི་ང་རང་ཚོ་ལ་ཅིག་ཕྱི་ལོགས་ནས་རྒྱལ་སྤྱིའི་ངོས་ནས་ད་ངོས་འཛིན་བྱེད་པའི་གི་ད་གཞུང་དེ་འདྲས་ད་གལ་སྟོན་ཡ་ཡོད་མ་རེད། ས་ཆ་ཡི་སྟོན་ཡ་ཡོད་མ་རེད། ལུང་པ་སྟོན་ཡ་མེད་དུས་ཙམ་པ་ཡང་ཅིག་ཚང་མ་གི་ཅིག་གོ་རེ་གོ་རེ་ལས་འདི་བྱེད་ཐུབ་ཡ་ཁག་པོ་རེད་བསམ། བྱས་ཙང་འདི་དངོས་ཡོད་གནས་སྟངས་ལ་ལྟ་བའི་བྱས་ན་ཅིག་རང་ངོས་ནས་ཡར་ལངས་ཐུབ་ཡ་དང་དཔེར་ན་ཆ་བཞག་ན་དམིགས་བསལ་ད་ལྟ་ཅིག་སྲིད་སྐྱོང་ཡིན་ནའི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ནང་ལོགས་ལ་ཡིན་ནའི་རེད། འདི་ཅིག་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་ལ་ང་ཚོས་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ངོས་ནས་ང་རང་ཚོ་ཅིག་ལྟ་གྲུབ་ཐོག་ནས་ཡིན་ནའི་རེད། ང་རང་ཚོ་འདི་གས་འདི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་གས་འདི་ཡང་ཅིག་ལམ་ཁ་བཀག་པ་རེད་ཞེ་ན་ཨ་ནི་ཅིག་ཡང་ཅིག་ཁོ་ཡང་ལམ་ཁ་གཞན་པ་ཅིག་སྟོན་དགོས་ཡ་ཅིག་གལ་ཆེན་པོ་ཆགས་ཡོད་རེད་བ་ལོ། ལགས་སོ། བྱས་ཙང་ནས་ཚེ་མཚོ་ལགས་དཔེར་ན་ད་ཅིག་ད་ལྟ་ང་ཚོའི་འོས་བསྡུའི་སྒྲིག་གཞི་འདི་1900་ཕལ་ཆེར་94 95་དེ་བ་ལ་ཡ་གཏན་ལ་ཕབ་པའི་སྒྲིག་གཞི་ཅིག་རེད། སྐབས་དེ་དུས་ཀྱི་གནས་སྟངས་ལ་ཡ་གཞི་བཞག་ནས་ད་འོས་བསྡུའི་སྒྲིག་གཞི་ཅིག་བཟོས་ཡོད་རེད། ད་དེ་བར་དུ་ད་གཅིག་བྱས་ན་འོས་བསྡུའི་སྒྲིག་གཞི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། བསྐྱར་བཅོས་ཆུང་ཙག་དེ་འདྲ་ཁ་ཤས་ཕྱིན་ཡོད་ཀྱི་མ་གཏོགས་གཞི་རིམ་གྱི་བསྒྱུར་བཅོས་ཅིག་ག་གེ་ཕྱིན་མི་འདུག་ཨ། ཡིན་ན་ཡང་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་ཨ་ནི་ཁོར་ཡུག་རེད། ཆ་རྐྱེན་རེད། མང་པོ་ཅིག་ལ་ཡ་འགྱུར་བ་ཞེ་པོ་ཅིག་ཕྱིན་དུས་ཙང་ནས་སྒྲིག་གཞི་གོ་90 གོ་གྲངས་ཀྱི་གནས་སྟངས་ཅིག་དང་འོས་བསྡུ་དེ་བྱེད་ཡ་དེ་2016་གི་ད་ད་ལྟའི་གི་འགྱུར་བ་ཆེན་པོ་འདི་ནང་བྱེད་དུས་ཙང་ནས་ཁོ་གཉིས་ཏག་ཏག་འགབ་མ་མཐུན་པའི་གི་གནས་སྟངས་ཅིག་རྣམ་པ་ཚོ་གཟིགས་ཀྱི་ཡོད་ན། ད་སྤྱིར་བཏང་ནས་རེད། འོས་བསྡུ་སྒྲིག་གཞི་འདི་ང་ཚོ་2000་ལོ་ལ་ཅིག་ང་རང་ད་ལྟ་དེ་ལ་ངའི་ཀློག་ཡ་དེ་ནང་ལོ་2000་ལོ་ལ་གཏན་འབེབས་བྱེད་རྒྱུ་སྒྲིག་གཞི་ཞིག་འདུག་དེ་ནས་ཅིག་ཁོ་ཟླ་ཉིན་ལོ་2015་ལོ་ལ་ཨ་ནི་ཅིག་ཁོ་བསྐྱར་དུ་ཡང་ཁོ་རང་ཚོ་བསྐྱར་ཞིབ་ཅིག་བྱས་བྱས། གང་བྱས་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་སྐུ་པར་མར་འདུག་བྱས་ནས་མར་གནང་ནས་བྱས་ནས་གསོལ་རས་གནང་བྱས་འདུག་བྱས་ནས་ཨ་ནི་ཡང་སྒྲིག་གཞི་དེ་ཏིས་འགྱུར་བ་བཏང་ཤག་ད་འགྱུར་བ་བཏང་ཡ་དེ་མང་ཆེ་ཅིག་ད་སྲིད་སྐྱོང་ལ་ནས་དེ་བླུག་ཡ་ད་ད་ག་ནང་བཞིན་གྱི་ཡང་ཅིག་འོས་བསྡུ་གི་ནང་ལོགས་ལ་ཡང་དྲིལ་བསྒྲགས་བྱེད་ཡ་ད་དེ་འདྲའི་ནང་ལོགས་ལ་ཡང་ཅིག་གསར་བ་དེ་འདྲས་ཁ་ཤས་ཅིག་བླུགས་ཤག་མ་གཞི་གི་སྤྱིར་བཏང་ནས་ད་དུས་ཚོད་འགྱུར་བ་ཐད་ལ་ང་ཚོ་ལྟ་བར་བྱས་ན་ད་2015་དང་16་གི་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ད་གལ་ཆེ་ཤོས་དེ་ང་རང་ཚོ་ངོས་ནས་ད་ལྟ་དེ་བས་ཀྱི་ད་ལྟ་འོས་བསྡུ་དེ་ལ་ལྟ་བར་བྱས་ན། ད་ད་ལྟ་དེ་དྲ་རྒྱ་སྒང་ལ་ཨ་ནི་ཁྱབ་བསྒྲགས་བྱེད་ཡ་ལ་སོགས་པ་དང་དྲ་རྒྱ་བརྒྱུད་ནས་ད་ཧ་ལམ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དྲ་རྒྱ་བརྒྱུད་ནས་རེད་ཤག་མང་ཆེ་ཅིག་ད་དྲ་རྒྱ་བརྒྱུད་ནས་འདི་བྱེད་ཡ་འདི་གི་ད་འདི་གསར་བ་ཅིག་དཀའ་ངལ་གསར་བ་ཅིག་ཏན་ཏན་རེད། འདི་ང་ཚོ་གཅིག་པོ་ཡོད་མ་རེད། ད་འདི་རྒྱལ་ཁབ་གཞན་པ་ལ་ལྟ་བར་བྱས་ནས་ཀྱི་ད་དཔེར་ན་ཆ་བཞག་ན་རྒྱ་གར་འདྲ་བོ་ཆ་བཞག་པར་བྱས་ན་2013 14་ཁོང་ཚོ་འོས་བསྡུ་མ་ལེན་ན་རྐང་བཙུགས་ནས་2014་གི་འོས་བསྡུ་མ་ལེན་སྔོན་ལ་2013་ནང་ལོགས་ལ་ཁོ་རང་ཚོ་གི་དྲ་རྒྱ་སྒང་ལ་ཨ་ནི་ཁྱབ་བསྒྲགས་བྱེད་ཡ་ད་དེ་འདྲའི་སྒང་ལ་ཨ་ནི་ཁོ་རང་ཚོ་གི་སྒྲིག་གཞི་གསར་བ་ཅིག་བཟོས་རེད། བྱས་ཙང་ཀ་འདི་རྒྱ་གར་ལ་འདྲ་བོ་ཆ་བཞག་ན་རྒྱལ་ཁབ་ཧ་ཅང་གི་ད་ལོ་རྒྱུས་མང་པོ་ཡོད་རྒྱུ་རྙིང་པ་རེད། ནས་ད་ཅིག་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བ་ཡོད་པའི་གི་ཐོག་ནས་དྲ་རྒྱ་སྒང་ལ་བེད་སྤྱོད་བྱེད་ཡ་སྒང་ལ་ཁྲིམས་2013་ལ་མ་ཞིག་བཟོས་ཡོད་མ་རེད། བྱས་ཙང་ཀ་ཅིག་ང་རང་ཚོ་སྤྱི་ཚོགས་འདི་ནས་ཀྱི་ད་ཅིག་ད་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད། ནས་ད་འོས་བསྡུ་ད་རིང་གི་འོས་བསྡུ་དེ་ལ་རེད་ཞན་ཆ་མང་པོ་ཅིག་དང་མི་མང་མང་པོ་ཅིག་ཡང་ཁ་ཤས་བློ་ཕམ་བྱས་ཀྱི་དེ་འདྲའི་གནས་ཚུལ་ཆགས་ཡོད་རེད་དེ། ཡིན་ནའི་འདི་ལ་ཡང་ང་ཚོའི་གི་ངོས་ནས་ཅིག་མི་མང་ངོས་ནས་ཡིན་ནའི་རེད། ཨ་ནི་ཅིག་སྒང་ལ་ད་མཛད་གཙོ་རྣམ་པ་ཡིན་ནའི་རེད། འགན་འཁྱེར་མཁན་ད་དབུ་ཁྲིད་རྣམ་པ་ཡིན་ནའི་རེད། ང་ཚོ་ཚང་མ་ལ་སློབ་སྦྱོང་ཅིག་རེད་བསམ་གྱི་འདུག་ག་རེ་ཡིན་ནའི་གི་ཁོ་ལམ་སང་ཅིག་ཡག་པོ་ཆགས་ཡ་ད་འདི་འདྲས་མེད་དུས་ཙམ་པ་ལ་ཁོ་འགྱུར་བ་ལས་དེ་ཉམས་མྱོང་གསར་གསར་འགྲོ། ད་ལན་གྱི་འོས་བསྡུ་འདྲ་བོ་ཆ་བཞག་ན་ལོ་ལྔ་སྔོན་ལ་ང་ཚོ་གི་ད་ལན་འོས་བསྡུ་དེ་ད་དེ་འདྲའི་འཁྲུག་ཆ་དེ་བོ་ཆགས་ཀྱི་ད་སུ་ཡིན་ནའི་གི་བསམ་ཡོད་མ་རེད་བ། བྱས་ཙང་འདི་པ་བས་ཀྱི་ཕལ་ཆེར་གྲ་སྒྲིག་བྱས་ཏེ་ང་ཚོ་གི་ཏིས་ཅིག་ཡང་འཐུས་ཤོར་འགྲོ་མེད་ན་བསམ་གྱི་འདུག་དེ་འདྲའི་འཁྲུག་ཆ་དེ་བོ་ད་ཆགས་ཀྱི་རེད་བསམ་ཡོད་པ། ད་ཡིན་ནའི་འཁྲུག་ཆ་དེ་བོ་ཆགས་པའི་རྐྱེན་གྱིས་གནད་དོན་མང་པོ་ཅིག་ཕར་ཡ་གསལ་བོ་ཅིག་ཆགས་དུས་ཙམ་པ་འདི་ལ་ཡང་ང་ཚོ་མ་འོངས་པ་ད་ལོ་ལྔ་ད་འདོད་ཡོད་རེད་བ། དུས་ཚོད་འདི་ལ་ཡང་ཅིག་བསམ་བློ་བཏང་དགོས་ཡ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་བུ་ཆུང་ལགས་ད་ཅིག་དཔེར་ན་འོས་བསྡུ་གི་བརྒྱུད་རིམ་འདིའི་ནང་ལ་ཆ་མཚོན་པ་ཡིན་ན་སྤྱི་ཚོགས་དྲ་རྒྱའི་གི་ད་ཆ་ཤས་ཞེ་པོ་ཅིག་ཤུགས་ཆེན་པོ་ལེན་པ་རེད། ཅིག་གི་འོས་མི་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཤུགས་ཆེན་པོ་བཏང་པ་རེད། དེ་ལ་རྒྱབ་སྐྱོར་གནང་མཁན་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱོད་ཤུགས་ཆེན་པོ་བཏང་པ་རེད། གནས་སྟངས་འདི་གི་རྐྱེན་གྱིས་མི་མང་པོའི་བསམ་བློའི་ནང་ལ་གཅིག་བྱས་ན། འདི་གི་ད་རེས་འོས་བསྡུ་བརྒྱུད་རིམ་འདི་གི་བོད་མིའི་མང་གཙོའི་གི་གནས་ཚད་དེ་ཡར་མཐོ་རུ་འགྲོ་ཡའི་ཚབ་ལ་ཡ་གཅིག་བྱས་ན་མར་སྐྱོ་རུ་འགྲོ་གི་མེད་འགྲོ་བསམ་པའི་གི་ཡང་བློ་འཚབ་ཅིག་བྱུང་ཡོད་རེད། བྱས་ཙང་ཀ་དེ་དེ་འདྲའི་གི་ཅིག་ཡོང་ཡས་དེའི་ཐོག་ལ་ཡ་དཔེར་ན་ད་ཅིག་བེད་སྤྱོད་བཏང་སྟངས་དང་དེ་གྱད་ལ་ཡ་དེ་སྐྱོན་ཆེན་པོ་བྱུང་ཙང་ནས་ མ་འོངས་པ་ལ་ཡ་དཔེར་ན་ད་ལྟ་རྩིས་གསུམ་ལ་གསུམ་ནས་དཔེར་ན་རྒྱ་གར་ནང་ལ་ཡིན་ན་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་སྟངས་དེ་འདྲའི་གི་ཁྲིམས་སྒྲིག་གཞི་ཡོད་རེད་གསུངས་སོང་ང་། བྱས་ཙང་མ་འོངས་པ་ལ་ཡ་ང་ཚོ་ད་འོས་བསྡུའི་སྒྲིག་གཞིའི་ནང་ལ་ཡ་སྤྱི་ཚོགས་དྲ་རྒྱ་དང་དེ་གས་དེ་བེད་སྤྱོད་བཏང་སྟངས་རེད། དྲིལ་བསྒྲགས་ལས་འགུལ་སྤེལ་སྟངས་རེད། དེ་གས་དེ་ལ་ཡ་སྒྲིག་གཞི་ཁ་གསལ་པོ་ཅིག་དགོས་ཡས་འདུག་ཅིག་དགོངས་ཀྱི་ཡོད་ན། ད་མ་འོངས་པར་དགོངས་པ་བཞེས་པས་ན་ད་ལྟའི་འདི་ཕྱོགས་གཅིག་ནས་ངས་ད་ལྟའི་འདི་ངས་ཅིག་ཞན་ཆ་ཞིག་བརྩི་གི་མེད། ང་ཚོའི་དམངས་གཙོའི་རིམ་པ་འདི་གསར་པ་ཅིག་སླེབས་ཡོད་དུས་རིམ་པ་གསར་པ་འདིའི་ནང་ལ་ཅིག་ང་ཚོ་དེར་ཅིག་ལམ་དེ་སྔ་འགྲོ་མ་མྱོང་བའི་ལམ་ཅིག་ཆགས་འདུག་དེ་ལས་ཅིག་གཡས་དང་གཡོན་གཉིས་ཀ་ཡོང་གི་རེད། ད་ད་ལྟའི་ང་ཚོ་མཐོང་ཡ་མང་ཆེ་ཅིག་ངན་ཕྱོགས་དེ་ཚོ་གཟིགས་ན་འགོར་བ། ད་ཡིན་པ་ཡིན་ནས་མ་འོངས་པ་ལ་ཅིག་དགོངས་པ་བཞེས་ཡ་ག་རེ་ཡོད་ཟེར་ན་རྒྱ་ཆེ་ནས་ད་ཅི་སྒྲིག་གཞི་འདི་བསྐྱར་ཞིབ་གནང་བྱས། ད་འདི་དབུས་འོས་བསྡུ་ལྷན་ཁང་གི་འགན་དབང་ཡོད་པས་ན་སྐུ་དབང་ཡོད་པས་ན་དབུས་འོས་བསྡུ་ལྷན་ཁང་ཚོགས་ཆུང་ཞིག་བཙུགས་གནང་བྱས། སྒྲིག་གཞི་འདི་གི་དུས་དང་བསྟུན་པའི་ཅིག་བཟོ་ཐུབ་ཡ་བསྐྱར་བཅོས་ཅིག་གནང་ཡ་འཆར་གཞི་ཅིག་ཕུལ་ཡ་ཅིག་ཡོད་རེད་ཟེར། གཉིས་པ་འདི་ལ་སྤྱི་ཚོགས་གཞན་ལ་ལུགས་སྲོལ་འདི་ཡོད་རེད། ཡང་སྒྲིག་གཞི་མཉམ་དུ་ད་འོས་བསྡུའི་ལས་རིམ་དང་འདྲ་བའི་བླང་དོར་གྱི་ད་སྒྲིག་གཞི་ཟེར་ནའི་རེད། ཁྲིམས་ཡིག་ཆ་ཟེར་ནའི་རེད། ད་འདི་འདྲས་འདི་འོས་བསྡུ་ལྷན་ཁང་རང་ནས་ཅིག་གནང་ཐུབ་ཡ་ཅིག་ཆགས་ཐུབ། བླང་དོར་འདི་དཔེར་ན་ད་འདིའི་ནང་ལ་ཅིག་སྤྱི་ཚོགས་དྲ་ལམ་ཅིག་བེད་སྤྱོད་བྱེད་སྟངས་ལ་སོགས་པ། འོས་མི་ཚོའི་དོ་བདག་གི་ཀུན་སྤྱོད་འཁྱེར་སྟངས་ལ་སོགས་པ། དྲིལ་བསྒྲགས་བྱེད་སྟངས་ལ་སོགས་པ་འདི་ཚོ་མང་པོ་ཅིག་སྒྲིག་གཞི་ནང་མ་ཚུད་པ་འདི་ད་ལྟ་བླང་དོར་གྱི་ཡིག་ཆ་འདི་ནང་གསལ་ཐུབ་ཡ་ཅིག་ཆགས་ཐུབ། འདི་ད་ཕལ་ཆེར་དགོས་ངེས་ཅན་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ཚེ་མཚོ་མོ་ལགས། ད་ལྟ་གོང་དུ་བུ་ཆུང་ལགས་གསུངས་པ་ནང་བཞིན་རེད། ད་དཔེར་ན་སྤྱི་ཚོགས་དྲ་རྒྱའི་གི་དེའི་ཐོག་གི་ལེགས་ཆ་དང་བཟང་ངན་གཉིས་ཀ་བྱུང་ཡོད་རེད་དེ། ད་ལྟ་ཁོང་ད་དཔེར་ན་ཕལ་ཆེར་ངའི་སྐད་ཆ་འདི་ཕར་དེ་ལས་ཕྱིན་ནས་ཡག་ས་རེད། དཔེར་ན་སྤྱི་ཚོགས་དྲ་རྒྱའི་གི་ནང་ལ་དཔེར་ན་ང་ཚོ་འོས་བསྡུ་གི་དྲིལ་བསྒྲགས་འོས་བསྡུ་གྲངས་བཤེར་བྱས་ཆ་མཚོན་པ་ཡིན་ན། འོས་བསྡུ་གྲངས་བཤེར་གནང་ཡས་དེ་དཔེར་ན་འོས་བསྡུ་ལས་ཁང་ནས་མར་ཡོངས་ཁྱབ་གསལ་བསྒྲགས་ག་གེ་གནང་ཡོད་མ་རེད་དེ། ད་ལྟ་སྤྱི་ཚོགས་དྲ་རྒྱའི་ངོས་ནས་ཧ་ལམ་སྲིད་སྐྱོང་གི་འོས་བསྡུ་དེ་ཡིན་ན་གྲུབ་འབྲས་ཧ་ལམ་གསལ་བསྒྲགས་གནང་ཟིན་པའི་བཟོ་འདྲ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེའི་གནས་སྟངས་བཟོ་འདྲ་པོ་དེ་ཚོ་ལ་བལྟས་དུས་ཙང་ནས་མ་འོངས་པ་ལ་ཡ་དཔེར་ན་ད་འོས་བསྡུ་ལས་ཁང་ནས་འོས་བསྡུ་གྲངས་བཤེར་གནང་ཕྱོགས་རེད། ད་ནང་བཞིན་གྲངས་བཤེར་གནང་ཟིན་པའི་རྗེས་ལ་མར་གསལ་བསྒྲགས་གནང་ཕྱོགས་རེད། དེ་གས་དེ་ཅིག་འགྱུར་བ་འདྲ་པོ་ཅིག་བཏང་པ་ཡིན་ན་རྣམ་པ་ཚོས་གཟིགས་ཚུལ་བྱས་པ་ཡིན་ན་ག་འདྲས་འགྱུར་བ་ཞིག་བཏང་དགོས་ཀྱི་འདུག་ད་ལྟ་ནང་བཞིན་དུས་ཚོད་རྒྱུན་རིང་པོ་ཞིག་འགོར་བསྡད་པ་ཡིན་ན་དེ་ལ་དགེ་འདུག་སྐྱོན་འདུག་ལགས། ད་རེད། སྤྱིར་བཏང་ནས་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་ལ་ད་ང་ཚོ་ད་ལན་འོས་བསྡུ་དེ་ན་ད་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་སྒང་ལ་ང་ཚོ་མཐོང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་གནས་ཚུལ། དེ་ནས་ད་གྲངས་བཤེར་བྱས་ཚར་བའི་རྗེས་ལ་གྲངས་ཀ་མང་པོ་ཅིག་ཨ་ནི་ཅིག་ད་ས་གནས་འོས་བསྡུ་ལྷན་ཁང་ཁོ་རང་ངོས་ནས་ཡང་ཅིག་མར་དྲིལ་བསྒྲགས་བྱེད་ཀྱི་ཡོད་ནས་ད་གང་བྱས་ཅིག་མང་པོ་ཅིག་དངོས་གནས་བྱས་ན་གཏན་འབེབས་བྱས་པའི་གི་སྒང་ལ་ལྟ་བར་བྱས་ན་ཕྱི་ཟླ་4པའི་གི་ཚེས་27ལ་མར་དངོས་སུ་མར་དྲིལ་བསྒྲགས་གནང་ཡ་རེད། དེ་ཁོ་འོས་ཤོག་སུ་ཐོབ་ཡོད་ནས་ཀྱི། ད་ཡིན་ནའི་ད་ལན་འདི་སྔོན་ལ་ད་ཟླ་བ་གཅིག་སྔོན་ལ་མང་པོ་ཅིག་མར་སླེབས་བསྡད་ཡོད་རེད། ད་འདི་ཅིག་ང་ཚོའི་གི་གོ་ཡ་ལ་ལྟ་ན་ཅིག་འོས་བསྡུ་ལྷན་ཁང་དབུས་འོས་བསྡུ་ལྷན་ཁང་ཁོ་རང་ངོས་ནས་ས་གནས་འོས་བསྡུ་ལྷན་ཁང་ཚོ་ལ་ནི་ཅིག་གྲངས་ཀ་རྩིས་ཚར་བར་བྱས་ན་ཡང་སོ་སོའི་ངོས་ནས་ཅིག་མར་ཁྱབ་བསྒྲགས་བྱེད་ནས་ཀྱི་བྱེད་ཆོག་ཡ་གི་དེ་འདྲའི་ཡང་ཅིག་དབང་ཆ་འདྲ་བོ་ཅིག་མ་སུ་ནས་དུས་མ་ཅིག་གནང་ཡོད་ས་རེད། ད་འདི་བདེན་པ་ཡིན་མིན་ད་མི་ཤེས་བྱས་དེ་འདྲ་གོ་སོང་སྟེ། ཨ་ནི་ད་དེ་འདྲ་བྱེད་པར་བྱས་ན་ཨ་ནི་ད་ཁོ་ས་གནས་འོས་བསྡུ་ལྷན་ཁང་ངོས་ནས་ཁོ་རང་ཚོ་ག་བ་ག་དུས་དྲིལ་བསྒྲགས་བྱེད་ཀྱི་རེད་བ། འདི་བྱེད་དུས་ཙམ་པ་ལ་4པའི་གི་ཚེས་27ལ་འདི་ཏག་ཏག་བསྡད་ཀྱི་མེད་བ་འདི་ད་བསྡད་ཐུབ་ཀྱི་ཡོད་མ་རེད། ག་ཞེ་ན་ཁོ་ཕྱོགས་ག་བ་ག་ས་ནས་མར་ཅིག་བཏོན་བཞག་དུས་ཙམ་པ་བྱས་ཙང་ཀ་མ་འོངས་པ་འདྲ་བོ་ཆ་བཞག་པར་བྱས་ན་ཡང་འོས་བསྡུ་ལྷན་ཁང་ཁོ་རང་ངོས་ནས་འོས་འདི་སྤྱིར་བཏང་ནས་བླུགས་ཚར་བར་བྱས་ནས་ཀྱི་ད་འདི་ཅིག་ཁོ་གྲངས་ཀ་བརྒྱབ་པ་ཡིན་ནའི་རེད། འདི་གས་ཅིག་ཞིབ་བཤེར་བྱེད་ཡ་ད་འདི་གས་ཚང་མ་འདི་ཅིག་སྒྲིག་འཛུགས་ཅིག་ཡང་ཅིག་འོས་བསྡུ་ས་གནས་འོས་བསྡུ་ལྷན་ཁང་ཁོ་རང་ངོས་ནས་ཡང་ཅིག་གཟབ་གཟབ་བྱེད་ཡ་ད་འདི་ཡང་ཅིག་དུས་ཚོད་སྔོན་ལ་མར་ཅིག་གནས་ཚུལ་འདི་ཚོ་མར་ཤོར་མ་ཐུབ་ཡ་ད་འདི་འདྲའི་ངོས་ལ་ཡང་ཏན་ཏན་ཅིག་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་གཞན་པ་སྤྱིར་བཏང་ནས་ཅིག་ད་འོས་བསྡུ་ཁོ་རང་སྒང་ལ། དཔེར་ན་ཆ་བཞག་ན་ས་གནས་ནས་ག་རེ་བྱེད་ཀྱི་ཡོད་བ་ད་འདི་ཚོ་ད་དབུས་འོས་བསྡུ་ལྷན་ཁང་གི་བར་ལ་ཅིག་གོ་བརྡ་མ་འཕྲོད་ཡ་ག་རེ་ཡོད་ནས་འདི་ཚོ་གསལ་བོ་བཟོ་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ག་ལ་ན་ས་གནས་ག་བ་ག་ས་ལ་ཁ་འཐོར་ཡོད་ཙང་འཛམ་བུ་གླིང་གང་ས་ལ་ང་ཚོ་ཁ་འཐོར་བསྡད་ཡོད་རེད་བ། ག་བ་ལུང་པ་ག་བ་ལུང་པ་30ལྷག་ལ་ཁ་འཐོར་ཡོད་དུས་ཙམ་པ་ལ་དེ་ནས་ཅིག་ལྟ་རྟོག་བྱེད་ཡ་དེ་དཀའ་ངལ་ཅིག་འདུག་ལགས། བྱེད་དུས་ཙམ་ནས་གང་ལྟར་ད་གྲངས་བཤེར་གནང་ཕྱོགས་དང་གྲངས་བཤེར་ཟིན་པའི་རྗེས་ལ་ཡ་མར་ཁྱབ་བསྒྲགས་གནང་ཕྱོགས་དང་དེའི་ཐོག་ལ་ཡ་ད་གང་ལྟར་ད་འགྱུར་བ་ཅིག་དགོས་ཡ་ཅིག་དཔེར་ན་ཚེ་མཚོ་མོ་ལགས་དང་རྣམ་པ་ཚོས་ཞིབ་འཇུག་ཐོག་ནས་འདི་གཟིགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ནས། ལགས་ལགས། ཨ་ནི་གྲངས་ཀ་སྐྱོན་ཡ་འདི་སྤྱིར་བཏང་ནས་ཅིག་རྒྱུན་རིང་པོ་ཞིག་ལགས། ལགས། བུ་ཆུང་ལགས་ཅིག་ངས་འདི་སྐོར་ཞུ། དང་པོ་ད་ལྟ་ས་གནས་འོས་བསྡུ་ལྷན་ཁང་ནས་ཅིག་འོས་ཀྱི་གྲངས་བཤེར་གནང་ཚར་བའི་རྗེས་ལ་ཆུ་ཚོད་24འགྱངས་མེད་ཐོག་ནས་དྲིལ་བསྒྲགས་བྱེད་དགོས་ཡ་འདི་སྒྲིག་གཞི་ནང་རང་གསལ་ཡོད་རེད། འདི་ཕལ་ཆེར་དབུས་འོས་བསྡུ་ལས་ཁང་གི་བཀའ་རྒྱ་དེ་འདྲ་གང་ཡང་མ་རེད། ཡིན་པ་ཡིན་པས་ནས་འདི་ད་དཔེར་ན་ང་ཚོའི་ད་ལྟ་བཀའ་མོལ་གནང་བཞིན་པའི་སྤྱི་ཡོངས་ཀྱི་བསྐྱར་བཅོས་ནང་ལ་འདིའི་གནས་སྟངས་དེ་གཟིགས་དགོས་ཀྱི་ཡོད་རེད་བ། ད་ལོ་ཅིག་གནས་སྟངས་ཅིག་བྱུང་ཡ་འདི་ཨོ་སི་ཀྲེ་ལི་ཡ་གི་ཅིག་གྲུབ་འབྲས་དེ་ཐོན་ཚར་བའི་སྐབས་དེར་ཨ་མི་རི་ཀ་ལ་གཞི་ནས་འོས་འཕེན་རྒྱུ་རེད། ད་འདི་འདྲས་བྱུང་ཡིན་པ་ཡིན་ན་སྒྲིག་གཞི་འགལ་ཡོད་མ་རེད། ད་འདི་ཡིན་དུས་ག་རེ་གནང་དགོས་འདུག་ཟེར་ན། ད་ང་ཚོའི་ད་ལྟ་འདིའི་སོགས་དེ་ད་མ་འོངས་པ་ལ་ངའི་བསམ་པ་ལ་ཅིག་ས་གནས་འོས་བསྡུ་ལྷན་ཁང་ནས་ཅིག་འོས་གྲངས་བཤེར་གནང་ཚར་བའི་རྗེས་ལ་མར་དྲིལ་བསྒྲགས་སྟོན་ཡ་དེ་ཡག་ག་རེད་བསམ་གྱི་འདུག་མང་ཚོགས་ནས་གང་ཡིན་ནས་ཅིག་ང་ཚོའི་འགྲོ་ལུགས་དེ་གང་གསལ་གསལ་བཟོ་ཐུབ་ཡ་དེ་ཆུ་གནད་འགག་ཆགས་ཡིན་པ་ཡིན་ནས་འདི། སྤྱི་ཡོངས་ཀྱི་ཅིག་དཔེར་ན་འོས་གྲངས་བཤེར་བྱེད་ཡ་དེ་དུས་ཚོད་གཏན་འབེབས་བྱས་པ་ཡིན་ན། ད་ལུང་པ་དང་འཛམ་བུ་གླིང་གི་ས་ཁུལ་སོ་སོའི་གི་དུས་ཚོད་ཀྱི་གནས་སྟངས་དཔག་པའི་དཔེར་ན་འོས་འཕེན་བྱས་པའི་ཉི་མ་གཉིས་རྗེས་ལ་གྲངས་བཤེར་བྱེད་ཡ་འགོ་བཙུགས་ཡ་ཡིན་གསུངས་གནང་པ་ཡིན་ན། ཕལ་ཆེར་ལུང་པ་འཛམ་བུ་གླིང་ལུང་པ་ཚང་མ་ལ་འོས་འཕེན་ཚར་བའི་དུས་ཚོད་ཆགས་ཏེ། འདི་ནས་གྲངས་བཤེར་གནང་ནས་གསལ་བསྒྲགས་གནང་གིན་གནང་གིན་བྱས་ན་ཁྱད་པར་གལ་དགོས་ཅིག་འགྲོ་གི་མ་རེད། ད་འདི་འདྲ་ལ་སོགས་པ་ཅིག་བྱུང་བས་དེ་དཔེར་ན་སྒྲིག་གཞི་ཁྱོན་ཡོངས་ཀྱི་བསྐྱར་བཅོས་གནང་ཡ་ལ། འདི་ནང་ལ་ཚུད་དགོས་ཡ་ཅིག་ཆགས་བསྡད་ཤག་དེ་མིན་པས་ན་སྤྱི་ཚོགས་དྲ་རྒྱ་ད་ལྟ་ངས་འདི་བཀའ་མོལ་ཞུས། སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ལེགས་པའི་ཐོག་གཟིགས་ན་ད་ལྟ་འདི་བཟོ་རོགས་ཅིག་རེད། ང་ཚོ་དེ་སྔ་ཡིན་ན་གནས་ཚུལ་ཞེ་པོ་ཅིག་ཡར་རྡ་རམ་ས་ལ་སླེབས། རྡ་རམ་ས་ལ་སླེབས་པའི་རྗེས་ལ་གཞི་ནས་མར་གསལ་བསྒྲགས་གནང་ཡར་སྒུག་བསྡད་དགོས་རེད་པ། ད་ད་ལྟའི་ཆ་ལ་ལམ་སང་བཟོ་རོགས་ཅིག་ཧ་གོ་ཡ་གི་གནས་སྟངས་ཆགས་བསྡད་འདུག་དེ་ནས་བུ་ཆུང་ལགས། ད་ལྟ་ཅིག་རྒྱལ་སྤྱིའི་ད་ལྟ་ཅིག་རྟོག་ཞིབ་གནང་མཁན་ཁོ་རང་ཚོས་ཀྱི་རྩ་བའི་གི་འགྱུར་བ་དང་ལེགས་བཅོས་ག་རེ་བསམ་འཆར་གྱི་དེ་4པའི་27གྱི་རྗེས་ལ་གནང་གི་གསུངས་འདུག་དེ་ནས་ཕ་གི་གསར་འགོད་ལྷན་ཚོགས་སྐབས་ལ་ཡང་དོན་ཚན་ཁག་ཁ་ཤས་ཅིག་ལ་ཡང་དམིགས་སུ་བཀར་ནས་ཁ་ཤས་ཤིག་གསུངས་འདུག་བ། དཔེར་ན་ད་དཔེར་ན་ད་ལོའི་འོས་བསྡུ་སྐབས་ལ་རྙོག་དྲ་ཚ་ཤོས་གཅིག་དེ་འོས་མི་ཚོས་ཀྱི་ད་དྲིལ་བསྒྲགས་ཀྱི་ཐོག་ལ་འགྲོ་སོང་བཏང་སྟངས་དང་། ཨ་ནི་ལྷག་པར་དུ་སྲིད་སྐྱོང་གི་འོས་མི་གྲངས་ཚད་མར་གསལ་བསྒྲགས་གནང་སྟངས་ཅིག་ཡོད་རེད་བ། དེའི་སྐོར་ལ་ད་ལབ་རྙོག་ཞེ་པོ་བྱུང་ཙང་དེའི་སྐོར་ལ་བསམ་འཆར་ཅིག་ཡོད་གསུངས་ཤག་ད་ནང་བཞིན་བུད་མེད་ཀྱི་འོས་བསྡུ་ནང་ཆ་ཤས་ལེན་སྟངས་རེད། ཨ་ནི་དེ་འདྲ་ཁ་ཤས་གསུངས་ཤག་དང་པོ་དེ་ལ་ད་ལྟ་སྲིད་སྐྱོང་གི་འོས་མི་གྲངས་ཚད་གཏན་འབེབས་གནང་ཡ་ཅིག་ཡོད་རེད་བ། ད་དེ་རྩ་བའི་མི་སྒྲིག་གཞིའི་ནང་ནས་ཡིན་ན། འོས་བསྡུ་ལས་ཁང་ལ་ཡང་གཉིས་ལས་མ་མང་བ་ད་ག་རེ་ག་ཚོད་བཏོན་བཏོན་འདི་འོས་བསྡུ་ལས་ཁང་གི་འགན་དབང་རེད་འདུག་བ། ཡིན་ན་ཡང་ད་ད་ལྟ་སྤྱི་ཚོགས་ནང་དཀའ་ངལ་འདི་ག་རེ་ཟེར་ན། དོགས་པ་དང་རྣམ་རྟོག་ཅིག་གི་དབང་གིས་ཨེ་ནི་ད་འོས་མི་གཞན་དག་ཅིག་བཀག་སོང་ཟེར་གྱི་ཡོད་རེད་བ། བྱས་ཙང་འདི་འདྲའི་སྐབས་ལ་གནས་སྟངས་དེ་ཚོའི་སྐབས་ལ་ཡང་དཔེར་ན་ད་རེས་འདི་འོས་བསྡུ་ལས་ཁང་གི་ཐག་གཅོད་གནང་སྟངས་འདི་ཏོག་ཙམ་ཅིག་ག་རེ་ཟེར་ད་མ་འགྲིག་ཟེར་ན་མ་འགྲིག་སྤྱི་ཚོགས་ཀྱི་གནས་སྟངས་དང་མ་གཟིགས་པའི་གི་ཐག་གཅོད་བྱུང་བ་ཅིག་ངོས་འཛིན་གནང་གི་ཡོད་ན། ཡང་མིན་ན་ད་གནས་སྟངས་འདི་ལ་དཔེ་དགོངས་པ་བཞག་ནས་མ་འོངས་པ་ལ་ཡང་འོས་མིའི་གྲངས་ཚད་གཏན་འབེབས་གནང་སྟངས་དེ་གས་དེ་སྒྲིག་གཞིའི་ནང་ལ་ཁ་གསལ་པོ་ཅིག་དགོས་ཡས་ཅིག་གཟིགས་ཀྱི་ཡོད་ན། ལགས་རེད། ད་དེ་ད་ཅི་ད་ང་ཚོ་ཁྱོན་ཡོངས་ཀྱི་སྒྲིག་གཞི་ལ་བསྐྱར་བཅོས་ཀྱི་གནས་སྟངས་ནང་སྒྲོམ་གཞི་ནང་ཚུད་དེ་སྐོར། སྒྲིག་གཞི་འདི་བཟོས་གནང་པའི་སྐབས་ལ་ཅིག་དང་བླངས་བཟོ་འདྲ་རེད། ཡང་མིན་ན་འོས་མི་མང་པོ་རྡོག་རྡོག་ཞིག་ཡོང་ཐུབ་ཡག་དང་ཡོང་ཡག་སོ་སོའི་འདོད་པ་དང་དང་བླངས་དོན་གནས་མ་འདོད་ནས་སོ་སོ་ཅིག་འོས་མི་གནང་འདོད་ཡོད་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ཚོད་དཔག་གནང་མ་ཐུབ་དུས་དེའི་སྐབས་ཀྱི་སྒྲོམ་གཞི་ཅིག་རེད། ད་ལྟའི་ཆ་ལ་ཅིག་ད་འོས་མི་ཅིག་གནང་འདོད་ཡོད་མཁན་ད་མངོན་གསལ་ཡོད་ནས་མེད་ནས་ཅིག་ཡོད་མཁན་མང་པོ་ཆགས་བསྡད་དུས་དེ་ལ་དཔག་པའི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རེད། སྤྱི་ཚོགས་ནང་ནས་ཅིག་ཚང་མ་ཅིག་གནས་སྟངས་སླེབས་བསྡད་ཡོད་དུས་དེ་ལ་དཔག་པའི་འགྱུར་བ་ཅིག་དེ་བཏང་ཡག་གི་གནས་སྟངས་ཅིག་ཆགས་བསྡད། ཡིན་པས་ད་ལྟའི་ད་དམིགས་སུ་བཀར་ནས་ཅིག་སྲིད་སྐྱོང་གི་འོས་མི་གི་གྲངས་ཚད་བཏོན་གནང་ཡ་དེ་ངས་འདུག་སེ་བལྟས་པ་ཡིན་ན་སྒྲིག་གཞི་ལས་འགལ་མེད་པ་དེ་ཁོ་རང་ཚོས་གསུངས་གནང་གི་འདུག་དེ་ད་ག་རང་རེད། ཡིན་ཀྱང་ཅིག་ནུབ་ཕྱོགས་ལ་བཤད་སྲོལ་ཅིག་ཡོད་རེད། ད་ག་རེ་ཟེར་ན་དྲང་བདེན་བྱས་པ་ཙམ་མ་ཟད་དྲང་བདེན་བྱས་པ་དེ་ཅིག་མཐོང་དགོས་རེད་མི། ད་ད་ལྟའི་དེ་དྲང་བདེན་བྱས་པ་དེ་མ་མཐོང་པའི་དཀའ་ངལ་དེ་ཆགས་བསྡད་རེད་བ། དྲང་བདེན་མ་བྱས་པ་མ་རེད། གང་ཡིན་ཞུ་ན་དུས་ཚོད་ཁོ་རང་ཚོས་གསལ་བསྒྲགས་གནང་སྟངས་དེ་འདི་གསལ་བསྒྲགས་གནང་པའི་ཁོར་ཡུག་འདིའི་གོང་གི་ཁོར་ཡུག་དེ་སོགས་ར་དེ་ཚོ་གཟིགས་གནང་པ་ཡིན་ན། སྐྱོན་བརྗོད་གནང་མཁན་ཡིན་པ་ནས་སྐྱོན་བརྗོད་གནང་ཡག་གི་གཞི་རྩ་ཡོད་པ་བཟོ་འདྲ་ཅིག་ཆགས་བསྡད་རེད། དེ་ནས་ཚེ་མཚོ་མོ་ལགས། ད་རྣམ་པ་ཚོས་ཅིག་སྔོན་འགྲོའི་སྐབས་ཀྱི་ལ་རེད། དངོས་གཞིའི་སྐབས་ལ་རེད། ཅིག་ལོ་གཞོན་པ་མང་པོ་ཅིག་ལ་ཡ་འོས་བསྡུའི་བརྒྱུད་རིམ་འདི་ཐོག་ལ་ཡ་བསམ་ཚུལ་བསྡུས་པ་དང་དེ་འདྲའི་གི་ཕྱག་ལས་ཤིག་གནང་ཤག་ཅིག་བོད་པ་ལོ་གཞོན་པ་ཚོའི་ངོས་ནས་ད་ལྟའི་འོས་བསྡུ་བརྒྱུད་འགྲོ་སྟངས་དེ་ལ་ཡ་ག་རེ་ཟེར་དགོས་རེད། སྐྱོན་ཆེ་ཤོས་ཅིག་ག་རེ་ངོས་འཛིན་གནང་གི་འདུག་འདི་ལ་བརྟེན་ནས་ཡར་རྒྱས་གཏང་དགོས་དང་ཅིག་ལེགས་བཅོས་བྱེད་དགོས་དེ་ཅིག་དོན་ཚན་གཉིས་གསུམ་ཅིག་མར་དྲངས་པ་ཡིན་ན་ག་རེ་ག་རེ་རེད། ཅིག་ཁོང་ཚོའི་བསམ་ཚུལ་ན་འདུག་ལགས། ད་སྤྱིར་བཏང་ནི་ད་གཞོན་སྐྱེས་མང་པོ་ཅིག་ད་ལན་གྱི་འོས་བསྡུ་ནང་ལོགས་ལ་མཉམ་ཞུགས་ཧ་ཅང་གི་ཤུགས་ཆེན་པོ་ངོས་ནས་གནང་ཡོད་རེད། ཨ་ནི་ད་ནང་བཞིན་ཅིག་ང་རང་ཚོ་ངོས་ནས་ཅིག་འདུག་སེ་མར་ཅིག་ཕར་ཚུར་ཁ་བརྡ་ར་བྱེད་བསྡད་དུས་ཙམ་པ་ལ་མང་པོ་ཅིག་གིས་ད་གཙོ་བོ་འདི་ཨ་ནི་ཅིག་ད་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ འོས་བསྡུ་སྲིད་སྐྱོང་གི་སྔོན་འགྲོའི་གི་འོས་བསྡུ་དེ་ཚར་ཚར་བའི་རྗེས་ལ་ཨ་ནི་ཅིག་འོས་བསྡུ་ལྷན་ཁང་ངོས་ནས་ཨ་ནི་འོས་མི་ད་མཐའ་མ་གཉིས་མ་ཞིག་ད་མིང་མ་བཏོན་བྱས། ད་ག་ནང་བཞིན་གསུམ་པ་དེ་ཨ་ནི་མར་བཏོན་སོང་ལབ་ཡ་དེ་འདི་གི་ཡང་ཅིག་མང་པོ་ཅིག་ལ་འདི་སྐད་ཆ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་འདི་ད་ཅིག་ད་འདི་སྔོན་ལ་ད་བུ་ཆུང་ལགས་ཀྱིས་འགྲེལ་བརྗོད་གནང་བ་ནང་བཞིན་རེད། སྒྲིག་གཞིའི་ཐོག་ནས་འགལ་གྱི་མི་འདུག་འདི་འོས་བསྡུ་ལྷན་ཁང་ཁོ་རང་ལ་འདུག་བྱས་ནས་སྒྲིག་གཞི་ནང་ལོགས་ཐོག་ནས་འོས་བསྡུ་ལྷན་ཁང་ལ་འདུག་བྱས་ནས་དབང་ཆ་དང་འགན་དབང་འདུག་ཡོད་རེད། ཨ་ནི་ཡིན་ནའི་ད་འདི་གཙོ་བོ་གཅིག་འདི་ཆགས་བསྡད་ཀྱི་འདུག་ཨ་ནི་འོས་བསྡུ་ལྷན་ཁང་ངོས་ནས་སྒྲིག་གཞི་གཅིག་སྤྱི་བཏང་ནས་སྒྲིག་གཞི་ཁ་གསལ་བོ་མེད་པ་དང་། གཉིས་པ་དེ་འོས་བསྡུ་ལྷན་ཁང་ངོས་ནས་སྒྲིག་གཞི་དེ་ལག་བསྟར་ག་འདྲས་བྱེད་ཀྱི་ཡོད་མེད་འདི་དེ་ཡང་ཅིག་ཁོ་རང་ཚོ་ཅིག་དོ་སྣང་མང་པོ་ཅིག་བྱེད་ཀྱི་ཡོད་ཙང་ཡང་དེ་རེད་ཡང་དོགས་པ་རྣམ་རྟོག་མང་པོ་ཅིག་སླེབས་ཀྱི་འདུག་ཨ་ནི་ད་གཉིས་པ་དེ་ད་ལྟ་ཅིག་འོས་བསྡུ་ནང་ལོགས་ལ་ཅིག་ཡང་ཅིག་གཞོན་སྐྱེས་ངོས་ནས་མང་པོ་ཅིག་གིས་ད་ངས་སྐད་ཆ་ཤོད་དུས་ཙམ་པ་ལ་ཅིག་མི་སོ་སོ་དངོས་གནས་མིན་པ་བྱས། ཨ་ནི་མི་གཞན་པས་ཀྱིས་ཨ་ནི་ཅིག་ང་ཚོའི་གི་ད་ལྟ་དེབ་ལྗང་ཁུ་དེ་བེད་སྤྱོད་བྱས་བྱས། ཨ་ནི་འོས་ཤོག་བླུག་ཡ་དང་དེ་འདྲས་ཀྱི་ཡང་དེ་འདྲའི་གནས་ཚུལ་དངོས་ཡོད་གནས་སྟངས་རེད་ཤག་དེ་འདྲས་སྐད་ཆ་བཤད་ཀྱི་འདུག་ད་ནང་བཞིན་ཨ་ནི་ཅིག་ད་ལྟ་ཅིག་བགྲོ་གླེང་དེ་འདྲའི་སྐབས་སུ་ད་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། བགྲོ་གླེང་དེ་འདྲའི་སྐབས་སུ་ཡང་མང་པོ་ཅིག་གིས་ག་རེ་གསུང་གི་འདུག་ལབ་ན་ཅིག་གཞི་རྩའི་ད་ཅིག་ང་ཚོའི་གི་བོད་པའི་གི་རྩ་དོན་སྒང་ལ་ང་ཚོའི་གི་རྩ་དོན་འདི་ག་ད་ང་ཚོ་གི་མ་འོངས་པ་རྩ་དོན་འདི་ག་ལ་ང་ཚོ་ཕྱག་ལས་ག་འདྲ་གནང་དགོས་རེད། ད་བགྲོ་གླེང་འགྲོ་ཡ་བྱོས་ར། ད་འོས་ལངས་མཁན་ཡང་ད་ཁོ་རང་ཚོ་འོས་ལངས་མཁན་གྱི་ནང་ལོགས་ལ་འདི་བགྲོ་གླེང་འདི་ཚོ་གི་ད་ཅིག་ཁ་ཕྱོགས་ཡིན་ནའི་རེད། འདི་གི་གཏིང་ཟབ་ལོས་ཡིན་ནའི་རེད། འདི་གས་འདི་ཨ་ནི་ཅིག་ཡག་པོ་ཅིག་མ་ཆགས་པའི་གི་ཁོ་རང་ཚོ་གི་རྣམ་པ་འདི་འདྲ་ཤུགས་ཆེན་པོ་ཅིག་སྟོན་གྱི་འདུག་ལགས། ལགས་སེ། དེ་ནས་བུ་ཆུང་ལགས་ད་ལྟ་བགྲོ་གླེང་འདི་གསུང་དུས་ཙ་ནས་ད་ང་ཚོ་དཔེར་ན་སྲིད་སྐྱོང་ལ་ཡ་ད་ལོའི་ལོ་དེ་ལ་ཡ་བགྲོ་གླེང་གསུམ་མ་ཞིག་བྱུང་ཡོད་མ་རེད། ད་བགྲོ་གླེང་བྱས་ད་དེ་གས་འདི་ཕལ་ཆེར་ཨ་མི་རི་ཀའི་གི་འོས་བསྡུ་གི་ལམ་སྲོལ་ནས་ང་ཚོས་ཕལ་ཆེར་དཔེ་ལེན་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་དུས་ཙ་ནས་ད་ལྟ་བོད་པའི་འོས་བསྡུ་བརྒྱུད་རིམ་ནང་ལ་ཡ་བགྲོ་གླེང་གོ་སྒྲིག་སུས་བྱས་ནའི་བྱས་ཆོག་ཆོག་ཨ་ནི་བགྲོ་གླེང་གོ་སྒྲིག་བྱས་པ་དེ་ལ་ཡ་འོས་མི་ཚོ་ཕེབས་ནའི་འགྲིག་གི་ཡོད་རེད། མ་ཕེབས་ནའི་འགྲིག་གི་ཡོད་རེད། ད་གང་ལྟར་དེ་ལ་ཡ་སྟངས་འཛིན་གནང་མཁན་སུ་ཅིག་ཡོད་མ་རེད། གང་ལྟར་སུས་ཀྱིས་བྱས་ནའི་འགྲིག་བསྡད་མཁན་འདྲ་ཅིག་རེད་བ། བྱས་དུས་ཙ་ནས་ཨ་མི་རི་ཀ་ད་ཡིན་ན་ཁོ་ཡང་ཁོ་རང་མི་རྩ་བའི་བགྲོ་གླེང་གནང་གི་ཡོད་ནའི་ཁོ་སྟངས་འཛིན་བྱེད་མཁན་དང་འགྲོ་སྟངས་འགྲོ་ལུགས་དེ་གས་ལ་ཡ་ད་ཅིག་ལྟ་རྟོག་བྱེད་མཁན་ཅིག་ཡོད་བསྡད་པ་ཅིག་རེད་འདུག་བ། བྱས་ཙང་མ་འོངས་པ་གི་འོས་བསྡུ་དེ་ཚོ་ནང་ལ་ཡ་ད་ང་ཚོ་གལ་སྲིད་བགྲོ་གླེང་དང་དེ་འདྲས་ཅིག་དགོས་ཀྱི་ཡོད་ན་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཅིག་འགྲོ་སྟངས་འགྲོ་ལུགས་དང་གཅིག་གྱུར་གྱི་སྟངས་འཛིན་བཟོ་འདྲ་ཅིག་དང་དེ་འདྲས་ཅིག་ལམ་སྲོལ་ཅིག་དགོངས་པ་བཞེས་དགོས་གནས་སྟངས་གཟིགས་འདུག་དེ་དགོས་ཀྱི་རེད། དེ་ངའི་བསམ་པ་ལ་ཕལ་ཆེར་ད་ལྟ་ངའི་བསྒྱུར་བཅོས་གཉིས་དགོས་འདུག་ཟེར། གཉིས་པ་དེ་འོས་བསྡུ་དང་འབྲེལ་བའི་བླང་དོར་གྱི་ཡིག་ཆ་ནང་ལ་འདི་འདྲས་ཅིག་གསལ་ཐུབ་ཡ་ཅིག་ཆགས་འདུག་འདི་གང་ཡིན་ཞུས་པ་ཡིན་ན་དེ་འོས་མི་ཚང་མ་དང་ཅིག་ད་འོས་མི་ལ་རྒྱབ་སྐྱོར་བྱེད་མཁན་སྒྲིག་འཛུགས་རེད། ཚང་མས་ངོས་ལེན་བྱས་པའི་ཡིག་ཆ་ཅིག་ཆགས་འདུག་ཐོག་མ་ཉིད་ནས་སོ་སོའི་འོས་མི་བཞེངས་དུས་རང་ནས་ངས་ཡིག་ཆ་འདི་ལ་ངོས་ལེན་བྱེད་ཀྱི་ཡིན། བརྒྱུད་བྱས་འདི་གནང་དགོས་ཡ་ཅིག་ཆགས་འདུག་འདིའི་ནང་ལོགས་ལ་ད་དཔེར་ན་བགྲོ་གླེང་གོ་སྒྲིག་གནང་དང་ད་ལྟ་ཨ་མི་རི་ཀ་གསུམ་ནས་ཨ་མི་རི་ཀའི་ནང་ལ་ཡིན་པ་ཡིན་ན་དངོས་གཞིའི་གི་ད་ཚོགས་པ་གཉིས་ཀྱི་འོས་མི་གཉིས་བར་དུ་ལ་བགྲོ་གླེང་བྱེད་མཁན་དེ་གོ་སྒྲིག་བྱེད་མཁན་ཁག་ཁག་ཡོད་རེད། དེའི་གོང་གི་སྔོན་འགྲོའི་ད་ཅིག་ཚོགས་པ་སོ་སོའི་ཅིག་འོས་མིའི་བར་དུ་ལ་བགྲོ་གླེང་བྱེད་ཡ་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་རེད། ད་གང་ལྟར་ལ་སོགས་པ་དེ་འདྲ་སྣ་ཚོགས་ཀྱི་བྱེད་ཡ་གི་དེ་ལམ་ལུགས་ཡོད་རེད། ད་འདི་འདྲ་དེ་ད་ལྟ་ང་ཚོའི་འགྲོ་ལུགས་ནང་མེད་དུས་སུས་བྱས་བྱས་སོགས་ར་དེ་ཆགས་བསྡད་ཡོད་རེད། ལགས་སེ། བར་དུ་དེ་ང་ཚོ་བར་མཚམས་ཕྲན་བུ་བཞག་ད་ལྟ་ང་ཚོ་ཅིག་འོས་བསྡུའི་བརྒྱུད་རིམ་ལ་ཡ་བསྐྱར་ཞིབ་དང་ཨ་ནི་བགྲོ་གླེང་ཞུ་གི་ཡོད། ཨ་ནི་བར་མཚམས་ཕྲན་བུ་བཞག་ཨ་ནི་མུ་མཐུད་ནས་ང་ཚོ་བགྲོ་གླེང་ཞུ་གི་ཡིན། དེ་ནས་ང་ཚོ་ཁ་པར་ལེན་ཡ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་ཁ་པར་བཏང་གནང་གི་ཡོད་ན་གྲ་སྒྲིག་གནང་བཞུགས་རོགས་གནང་། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱི་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ་ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས་གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས་དྲ་མིག་གི་པར་རྙིང་པ་དང་འདས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ད་འདི་ངས་བུ་ཆུང་ལགས་དང་ཚེ་མཚོ་མོ་གཉིས་ཀ་ལ་བཀའ་འདྲི་ཞུ་ཡས་ཡིན། ད་དཔེར་ན་འོས་བསྡུའི་བརྒྱུད་རིམ་ལ་ཡ་ད་འོས་བསྡུ་སྒྲིག་གཞི་དང་འོས་བསྡུ་འགྲོ་སྟངས་ལམ་ལུགས་དང་དེ་ག་ལ་ཡ་ད་ལེགས་བཅོས་ཀྱི་འགྱུར་བ་མང་པོ་ཅིག་དགོས་ཡས་དགོངས་འཆར་ཁོང་གསུངས་པ་རེད། ད་སྒྲིག་གཞི་དགོངས་དོན་གཞིར་བཟུང་བྱས་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ད་ལེགས་བཅོས་ནས་རེད་བསྐྱར་བཅོས་གནང་དགོས་ག་རེ་འདི་གས་འདི་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་དེ་ག་རེ་ཟེར་དགོས་རེད། ཕྱོགས་བསྡོམས་གནང་དེ་སྤྱི་འཐུས་གྲོས་ཚོགས་ལ་ཕུལ་དགོས་ཡས་ཀྱི་གནས་སྟངས་ཅིག་རེད་འདུག་བ། བྱེད་དུས་ཙང་ནས་ད་ཐབས་ལམ་བཟང་ཤོས་རབ་ཅིག་བུ་ཆུང་ལགས་དགོངས་པ་བཞེས་པའི་ད་ལྟ་ཉམས་མྱོང་མང་པོ་བསགས་བསྡད་ཡོད་རེད། འགྱུར་བ་མང་པོ་དགོས་ཡས་ཀྱི་ད་དགོངས་འཆར་མང་པོ་ཡོད་བསྡད་རེད། ད་ཡོད་དུས་ཙང་ནས་ཅིག་དེ་བྱེད་སྟངས་བྱེད་ལུགས་ཡག་ཤོས་ག་རེ་ཅིག་གཟིགས་ཀྱི་འདུག་ངས་གོང་དུ་ཞུས་པ་ནང་བཞིན་དབུས་འོས་བསྡུ་ལས་ཁང་གི་ཅིག་སྐུ་དབང་ཡོད་པ་ཡིན་ན་དེའི་ཆེད་དུ་མངགས་ཏེ་དམིགས་བསལ་ཅིག་ཚོགས་ཆུང་ཞིག་བཙུགས་ན་ཅིག་སྒྲིག་གཞི་གི་ད་ལྟའི་གནས་སྟངས་རེད། དུས་ཚོད་འགྱུར་བ་རྐྱེན་པས་ཀྱི་གནས་སྟངས་ག་རེ་ཆགས་མེད་དོན་ཚང་མ་ལ་གཟིགས་བྱས་སྒྲིག་གཞི་ཅིག་ལེགས་བཅོས་གནང་ཡག་འདི་གཟིགས་གནང་དགོས། དཔེར་ན་ང་ཚོའི་ད་ལྟ་རྟོག་ཞིབ་ཚོགས་ཆུང་ཕ་གིར་ཕེབས་བྱས་འདིའི་མཐའ་མའི་གི་སྙན་ཐོ་ནང་ལ་གཅིག་ག་རེ་བཏོན་གནང་། ད་ཡོད་སྒྲིག་གཞི་འདི་ད་རྒྱལ་སྤྱིའི་ཁྲིམས་ལུགས་འགྲོ་ལུགས་འོས་བསྡུའི་འགྲོ་ལུགས་ཐོག་ལ་ཅིག་ག་གོ་སུ་མཐུན་གྱི་ཡོད་མེད་དང་མ་མཐུན་པའི་གི་གནས་སྟངས་ག་རེ་ཡོད་མེད་དེ་འདྲས་ལ་ཡང་སྙན་ཐོ་ནང་ལ་གསལ་ཡག་གི་དེ་འདྲས་ཅིག་ང་ཚོའི་གྲ་སྒྲིག་ནང་ལ་ཡོད་རེད། ཚེ་མཚོ་མོ་ལགས། ཚེ་མཚོ་མོ་ལགས། ད་ལྟ་ངས་གོང་དུ་བཀའ་འདྲི་ཞུས་པ་འདིའི་ཐོག་ལ་ཡ། གསུང་རོགས་གནང་། ལའོ་ལའོ། ལའོ་གསུང་དང་། ཨོ་དེ། ལའོ་ལའོ། ད་འདི་རེད་ཤག་ད་ལྟ་ལའོ། ད་སྤྱིར་བཏང་ནས་ད་ག་ཚོད་འགྱུར་བ་བཏང་ཡ་ལབ་ན་གི་དང་པོ་གཙོ་བོ་འདི་སྒྲིག་གཞི་ཡོད་པ་འདི་ལག་བསྟར་ཡག་པོ་བྱེད་ཡ། ཨ་ནི་ད་ག་ནང་བཞིན་མི་མང་ངོས་ནས་ཀྱི་སྒྲིག་གཞི་འདི་ཚོ་འགོ་ཚུགས། ཨ་ནི་འདི་གས་དེ་ལ་དོ་སྣང་བྱེད། སྒྲིག་གཞི་ལབ་ཡ་འདི་ཁོ་ནུས་པ་ཐོན་མ་ཐོན་འདི་དཔེར་ན་ཆ་བཞག་ན་འོས་བསྡུ་ལྷན་ཁང་གཅིག་པུ་གི་ལས་འགན་གལ་ཆགས་ཀྱི་ཡོད་མ་རེད། འདི་ཚགས་ཚུད་པོ་ཆགས་ཡ་ལ་མི་མང་ངོས་ནས་ཀྱི་དོ་སྣང་བྱེད་བྱས། ཨ་ནི་མི་མང་ངོས་ནས་ཀྱི་ཡང་འདི་སྐྱོན་བརྗོད་གཅིག་པུ་མིན་པ་བྱས་ཡང་སོ་སོ་ལས་ཀྱི་ཡང་ཅིག་འགན་དབང་མང་པོ་ཅིག་ཡོད་རེད། འགན་མང་པོ་ཅིག་ཆགས་ཀྱི་ཡོད་རེད། འོས་བླུག་མཁན་གྱི་ཆ་ནས། འདི་གས་དེ་སོ་སོ་གི་ངོ་ཤེས་བྱས་དེ་གལ་ཆེན་པོ་རེད། ཁོ་སྒང་ལ་སྒྲིག་གཞི་གཅིག་པུ་འགྱུར་བ་བཏང་སྟེ་ཡང་མི་མང་ཁོ་རང་ངོས་ནས་ཡང་ཅིག་ཁོ་འགྱུར་བ་ཐེབས་བྱས་སོ་སོ་ངོས་ནས་ཡང་སོ་སོ་གི་འགན་ག་རེ་ག་རེ་ཆགས་ཀྱི་འདུག་ཐོབ་ཐང་གཅིག་པུ་མིན་པ་བྱས་འོས་ཤོག་བླུག་དུས་ཙམ་པ་ཡིན་ནའི་རེད། འོས་ཤོག་ཅིག་མ་བླུག་པའི་སྔོན་ལ་ཡང་དྲིལ་བསྒྲགས་བྱེད་དུས་ཡིན་ནའི་རེད། རྒྱབ་སྐྱོར་བྱེད་སྟངས་ཀྱི་རྣམ་པ་ཡིན་ནའི་རེད། འདི་གས་ལ་ཡང་སོ་སོ་གི་ཟས་བརྩོན་བྱེད་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་འགན་འཁྱེར་བའི་གི་ཐོག་ནས་སྤྱི་ཚོགས་ལ་འདི་ཡང་གནད་འགག་ཅིག་རེད་བསམ་གྱི་འདུག་གཞན་ཅིག་ད་ཅིག་ཚོགས་ཆུང་བཙུགས་པ་ར་གཞི་ནས་ཀྱི་ཡང་འདི་ནང་ལོགས་ལ་ཅིག་མང་གཙོའི་ཀ་བ་གསུམ་ངོས་ནས་ཚང་མས་ཀྱི་ཡང་སྐུ་ཚབ་ཅིག་མཉམ་ཞུགས་བྱེད་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་གཙོ་བོ་འདི་ཨ་ནི་ཁྲིམས་བཟོ་ལས་ཁང་ནས་ཨ་ནི་ཅིག་གི་འགན་འཁྱེར་བྱས་འདི་ནང་ལོགས་ལ་འགྱུར་བ་ག་རེ་ག་རེ་གཏང་དགོས་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་འདུག་སེ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་བྱས་གང་ཅི་སྒྲིག་གཞི་བཟོས་པ་ར་ཞིག་ན་ད་ལྟ་སྤྱི་བཏང་ནས་ཁ་གསལ་བོ་བཟོ་ཡ་མང་པོ་ཅིག་ཡོད་རེད། དོན་ཚན་མང་པོ་ཅིག་ལ་གསལ་བོ་མེད་པ་དང་འདི་གས་ད་ཡིན་ད་ཡིན། ཡིན་ནའི་སྒྲིག་གཞི་ག་ཚོད་མོ་ག་ཚོད་ཡག་པོ་བཟོས་ནས་ཀྱི་མཐའ་མ་དེ་ལ་ཕྱོགས་གཉིས་ཀ་ནས་ང་ཚོ་མི་མང་དང་ཨ་ནི་ཅིག་དབུ་ཁྲིད་གཉིས་ཀ་ངོས་ནས་ཅིག་ང་ཚོ་གཞུང་དང་མི་མང་ངོས་གཉིས་ཀ་ངོས་ནས་འགན་མ་འཁྱེར་བྱས་བསྡད་པ་བྱེད་པ་ར་ཞིག་ན་ཨ་ནི་ག་ཚོད་འགྱུར་བ་བཏང་ནས་ཀྱི་ཕལ་ཆེར་ཕྱོགས་ཨ་ཡོང་བསམ་གྱི་འདུག་ལགས། ཨོ་སེ། བྱས་ནས་བུ་ཆུང་ལགས་དཔེར་ན་ཅིག་ད་ལྟའི་འོས་བསྡུ་གི་བརྒྱུད་རིམ་འདི་ནང་ལ་ད་མང་ཚོགས་ཀྱི་བསམ་ཚུལ་ནང་ཤུགས་ཆེ་ཤོས་ཅིག་དེ། འོས་བསྡུ་གི་དུས་ཚོད་དེ་རིང་དྲགས་ཀྱི་འདུག་དུས་ཚོད་རིང་དྲགས་ཅིག་འགོར་དྲགས་ཀྱི་འདུག་ཟེར་ཅིག་གསུངས་བསྡད་ཀྱི་ཡོད་རེད་པ། ད་འདི་ཕལ་ཆེར་འདུག་ཕར་ང་ཚོས་འོས་བསྡུ་གི་སྒྲིག་གཞི་ལ་ཕར་ཞིབ་འཇུག་བྱས་པའི་སྐབས་ལ་ཡ། ད་གིན་གོང་དུ་ངས་ཞུས་ནང་བཞིན་སྒྲིག་གཞི་འདི་གས་འདི་99་གྲངས་ནས་བཟོས་པ་རེད། 99་གྲངས་ཀྱི་སྐབས་ལ་ཡ་ད་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་རེད། འགྲིམ་འགྲུལ་རེད། དེ་འདྲའི་གང་ཅིའི་གི་ཐོག་ནས་ད་ཅིག་རྡ་རམ་ས་ལ་ལ་ཡ་ད་ལན་ཏག་ཏག་འབྱོར་མ་འབྱོར་ད་དེ་འདྲའི་དུས་ཚོད་བལྟས་ནས་ད་རྒྱུན་རིང་པོ་ཞིག་བཟོས་ཡོད་རེད་པ། ད་ད་ལྟ། གནས་སྟངས་འདི་ལ་འགྱུར་བ་ཞེ་པོ་ཕྱིན་ཙང་ནས་འོས་བསྡུ་གི་དུས་ཚོད་རྒྱུན་རིང་པོ་འདི་ལ་ཡ་ད་འགྱུར་བ་ཅིག་དགོས་རེད་དགོངས་ཏེ། མེད། དུས་ཚོད་ཐུང་རུ་བཏང་ཡ་གོ་སྐབས་ཡོད་རེད་བསམ་གྱི་འདུག་དུས་ཚོད་ཐུང་རུ་བཏང་ཡ་གོ་སྐབས་ཡོད། ད་ག་ནང་བཞིན་འོས་མི་ཡོང་སྟངས་ཀྱི་ཅིག་ཡོང་ཁུངས་བཟོ་སྟངས་དེ་ལ་ཅིག་འགྱུར་བ་ཡོད་རེད། དཔེར་ན་ང་ཚོ་ད་ལྟ་ཨ་མི་རི་ཀ་བྱང་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ཞབས་སྟེགས་གཉིས་ལ། ད་དང་བླངས་དང་ཅིག་དང་བླངས་མིན་པ་གཉིས་ཀ་བསྡོམས་ནས་ཅིག་དྲུག་ལྷག་ཅིག་འདུག་ག་ད་འདི་ཡིན་དུས་འོས་ཤོག་ཚང་མ་འགྲེམས་ཕྱིན་པ་ནང་བཞིན་ཆགས་སོང་བ། ད་འདི་འདྲས་ལ་སོགས་པ་ཡང་ཅིག་གནས་སྟངས་གསར་པ་ལ་རྐྱེན་པས་ཅིག་འགྱུར་བ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་དཔེར་ན་ད་ལྟ་འདི་ཟེར་དགོས་རེད། དཔེར་ན་སྔོན་འགྲོའི་འོས་བསྡུ་འདི་སྤྱི་བཏང་འོས་བསྡུ་ཁོ་ན་བརྒྱུད་རིམ་འགོ་བཙུགས་ཡོད་དེ་སྤྱི་ཟླ་8་པ་9་པ་བྱས་ནས་དེབ་སྐྱེལ་དང་བྱས་ཏེ་འགོ་བཙུགས་རེད་པ། ད་ང་ཚོ་མཇུག་སྒྲིལ་ཡོད་དེ་སྤྱི་ཟླ་4་པ། ཕལ་ཆེར་འོས་བསྡུ་བརྒྱུད་རིམ་འདི་ཟླ་བ་ཕལ་ཆེར་དྲུག་བདུན་ཅིག་དེ་འདྲ་ཅིག་འགོར་བསྡད་ཀྱི་འདུག་བ། ལགས་རེད་བ། དེ་བྱས་ནས་དེ་འདྲའི་གི་བརྒྱུད་རིམ་གྱི་སྐོར་དུ་མི་ཚོ་ག་རེ་ཟེར་གང་འཚམ་ཅིག་ནས་ཐང་ཆད་མཁན་བཟོ་འདྲ་པོ་ཅིག་གི་ཚོར་བ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ལགས་རེད། བྱས་དེ་འདྲའི་བྱས་ནས་ད་ཁོ་ཅིག་གི་དཔེར་ན་རྒྱ་གར་ནང་ལ་ཡིན་ན་འོས་བསྡུ་དུས་ཚོད་དེ་ཟླ་བ་གཅིག་ནང་ལ་ཕལ་ཆེར་མཇུག་སྒྲིལ་ཡས་ཀྱི་གནས་སྟངས་ཅིག་ཡོད་རེད་བ། ལགས་རེད། དེ་འདྲའི་ཚོར་བ་ང་ཚོ་འདི་དཔེ་གཞན་པ་མཉམ་དུ་ཞེ་དྲག་རང་ག་གོ་སུ་མཐུན་དགོས། དཔེར་ན་ཨ་མི་རི་ཀ་ལ་ཡིན་ན། ལོ་ལྷག་འགོར་གྱི་རེད་བ། འོས་བསྡུ་འགྲོ་ལུགས་དེ་ཐ་མ་ཉིད་ནས་འགོ་བཙུགས་པ་ཡིན་ན། ང་ཚོས་དཔེར་ན་གལ་ཏེ་དུས་ཚོད་ཐུང་རུ་བཏང་པ་ཡིན་ན་དུས་ཚོད་ཐུང་བ་བཏང་ནང་ལོགས་ལ་ བོད་པའི་སྤྱི་ཚོགས་ནི་བོད་མི་གནས་སྟངས་ས་ཡུལ་ས་ཁུལ་ཚང་མའི་གི་གནས་སྟངས་ལ་བསྟུན་བྱས་དུས་ཚོད་ཅིག་གཏན་འབེབས་བྱེད་ཐུབ་ཡ་དང་དེ་འདྲས་ཡོད་མེད་དེ་ཅིག་གཟིགས་གནང་དགོས་རེད། ད་ལྟ་ཁོ་རང་ཚོ་ཅིག་འོས་བསྡུ་ལྷན་ཁང་ནས་ཅིག་གསུང་ཡ་ཅིག་ག་རེ་འདུག་ཞུས་ན། དུས་ཚོད་དཔེར་ན་དགུན་ཁ་བཟོ་འདྲ་ཅིག་ལ་ཅིག་ཡག་པོ་མ་གཟིགས་པ་ཡིན་ན། དབྱར་ཁ་བཟོ་འདྲ་ཡག་པོ་མ་གཟིགས་པ་ཡིན་ན། བོད་མི་གཞིས་ཆགས་ཁག་བཟོ་འདྲ་དེ་ཚོ་ཅིག་ཕྱི་ཚོང་ལ་ཕྱི་ལོགས་ལ་ཅིག་གསོལ་ཇ་བཙོང་ཡ་བཟོ་འདྲ་དེ་འདྲ་དུས་ཚོད་བྱས་ཅིག་ཡང་འོས་ཤོག་འཕེན་མཁན་མི་ཉུང་ང་ཡོད་པའི་བཟོ་འདྲ་དེ་འདྲ་གསུང་གི་འདུག་བ། ད་གནས་སྟངས་ཚང་མ་བསྟུན་བྱས་དུས་ཚོད་ཐུང་ར་ད་བཟོ་ཐུབ་ཡ་དེ་གོ་སྐབས་ཡོད་བསམ་གྱི་འདུག། དེ་རེད། ཚེ་རིང་མཚོ་མོ་ལགས། ད་ད་ལྟ་དཔེར་ན་ཅིག་གི་སྤྱིར་བཏང་གི་འཛམ་བུ་གླིང་གི་འོས་བསྡུ་ག་པར་བལྟས་པ་ཡིན་ནའི་འོས་བསྡུ་གི་དུས་ཡུན་འདི་ནང་ལ་ཡ་ཅིག་གསར་འགྱུར་བརྒྱུད་ལམ་གྱི་ཆ་ཤས་གལ་ཆེན་པོ་ཞེ་པོ་ཅིག་ལེན་གྱི་ཡོད་རེད་བ། བྱས་ཙང་ནི་ད་ང་ཚོ་བོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཅིག་གསར་འགྱུར་བརྒྱུད་ལམ་ཟེར་ན་ད་དཔེར་ན་རྡ་རམ་ས་ལ་ནང་ལ་ཡ་ཅིག་གསར་ཤོག་དང་དེ་འདྲས་ད་ག་ལ་གང་འཚམ་ཅིག་ཡོད་རེད། དེ་ཚོའི་གི་འོས་བསྡུའི་བརྒྱུད་རིམ་ནང་ལ་ཡ་ཆ་ཤས་ལེན་སྟངས་དེ་ཅིག་རྣམ་པ་ཚོའི་ཞིབ་འཇུག་ནང་ལ་ཡ་ཅིག་གཟིགས་པ་ཡིན་ན་ཅིག་ཁ་སོ་རྩ་ཚད་དང་ལྡན་པ་ཟེར་ནའི་རེད། གང་ལྟར་ཅིག་ཡག་པོ་ཞིག་ཆ་ཤས་ལེན་ཐུབ་ཀྱི་འདུག་པས། ལེན་ཐུབ་ཀྱི་མེད་པ་ཡིན་ན་མ་འོངས་པ་ལ་ཡ་ཅིག་གསར་འགྱུར་བརྒྱུད་ལམ་གྱི་ཆ་ཤས་ལེན་སྟངས་དེ་ནུས་པ་ཆེ་རུ་ག་འདྲ་གཏང་དགོས་ཀྱི་འདུག། ལགས། ད་གསར་འགྱུར་བརྒྱུད་ལམ་འདྲ་བོ་ཆ་བཞག་པ་ཞིག་ན་ཇི་ལྟར་ནས་ད་ལན་འོས་བསྡུ་དེ་ནང་ད་ལན་འོས་བསྡུའི་སྐབས་ལ་ཨ་ནི་གསར་འགྱུར་ང་རང་ཚོ་བོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་ངོས་ནས་ད་ཡང་སྔར་དང་མི་འདྲ་ཡང་ཇི་ལྟར་ནས་ཅིག་དཔེར་ན་ཆ་བཞག་ན་དེ་འདྲ་བགྲོ་གླེང་འདྲ་ཚུགས་པ་བགྲོ་གླེང་ཚུགས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་བཅར་འདྲི་བྱེད་ཡ་ལ་སོགས་པ་དང་རྩོམ་དང་དེ་འདྲའི་མང་པོ་ཅིག་འདི་ག་ལ་ཅིག་ཐོན་བསྡད་ཡོད་རེད། ད་འདི་གི་ཅིག་རེད། ད་གསར་འགོད་པའི་གི་གསར་འགོད་ངོས་ནས་གི་ད་གསར་འགྱུར་བརྒྱུད་ལམ་ཁག་གི་འདི་མང་གཙོའི་གི་ལམ་ལུགས་ནང་ལ་ཡང་མང་གཙོའི་ཀ་བ་བཞི་པ་འདི་ཆགས་ཀྱི་ཡོད་ཙང་ཨ་ནི་ཁོ་གནད་འགག་ཅིག་ཆགས་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ངོས་ནས་ཕྱག་ལས་གནང་སྟངས་འདི། ད་ཡིན་ནའི་ཅིག་དཔེར་ན་ཆ་བཞག་ན་ང་རང་ཚོ་གི་ཡང་དེ་བོད་པའི་གི་ཅིག་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཅིག་འོས་བསྡུ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་བཀོད་དུས་ཙམ་པ་ལ། ཅིག་ཡིན་གཅིག་མིན་གཅིག་ཅིག་ཡང་ཅིག་འོས་བླུག་མཁན་གཅིག་པུ་ལ་ཁོ་ལ་སྐད་ཆ་དྲི་དགོས་ཡ་མེད་པ་བྱས། ཡང་ཅིག་སྤྱི་ཡོངས་ཐོག་ནས་ང་ཚོས་ཀྱི་ཡང་འོས་བསྡུ་དེ་ནང་ལོགས་ལ་སྤྱི་ཡོངས་ཐོག་ནས་ཡང་གནས་སྟངས་གནད་དོན་གལ་ཆེ་ག་རེ་ག་རེ་ཡོད་མེད་དང་། ད་ཅིག་བགྲོ་གླེང་ཅིག་འགྲོ་གི་ཡོད་ནས་མི་མང་ནང་ལོགས་ལ་དཔེར་ན་ཆ་བཞག་ན་མི་མང་ནང་ལོགས་ལ་ང་ཚོ་དཀའ་ངལ་ཅིག་ད་ལྟ་མཐོང་བསྡད་ཡ་དེ། འོས་བསྡུ་སྒང་ལ་བགྲོ་གླེང་ཅིག་འགྲོ་བ་རེད་ཞེ་ན་བགྲོ་གླེང་དེ་གང་བྱས་ཅི་འདི་བེད་ཁོ་ར་ད་སྒེར་དང་ཨ་ནི་ཅིག་ཁོ་སྒྲོ་བཏགས་ཡ་དང་སོགས་པ་དང་ཨ་ནི་ཅིག་གཞི་མེད་སྐྱོན་བརྗོད་བྱས་ཡ་དང་འདི་འདྲ་ལ་ཕར་འགྲོ་འདུག་ད་ཁོ་ག་འདྲས་གོ་ག་བ་རེད་སུ་ཡིན་ནས་ཀྱི་བྱས་ཙང་མི་མང་ནང་ལོགས་ལ་བགྲོ་གླེང་འདི་ཚོ་ཅིག་ཁོ་ཚད་མཐོ་བོ་ཞེ་པོ་མེད་ནས་ཀྱི་ད་གང་བྱས་ཅིག་དངོས་གནས་ཅིག་རྩ་དོན་ལ་ཕན་ཐོགས་ཡ་དང་སྤྱི་པའི་གི་ཚང་མས་ཀྱི་ཅིག་ཡང་ཅིག་སེམས་འཚབ་བྱེད་དགོས་ཡ་གི་གནད་དོན་མང་པོ་ཅིག་ཡོད་རེད། འོས་བསྡུ་འདི་ནང་ལོགས་ལ་སླེབས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འོས་ལངས་མཁན་ཡིན་ན་ཀྱི་འདི་གའི་སྒང་ལ་ཅིག་སོ་སོའི་གི་བསམ་ཚུལ་བཤད་དགོས་ཡ་འདི་གས་དེ་ཨ་ནི་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་ད་སྤྱི་བཏང་ནས་དབྱིན་ཇི་ནང་ལོགས་ལ་དེ་འདྲ་བཤད་སྲོལ་འདུག་བ། གསར་འགྱུར་བརྒྱུད་ལམ་ཁག་ལ་དེ་གཅིག་མི་མང་ནང་ལོགས་ལ་ཨ་ནི་བགྲོ་གླེང་ག་རེ་ཆགས་ཀྱི་ཡོད་ནས་བསམ་ཚུལ་ག་འདྲ་ཆགས་ཀྱི་ཡོད་ནས་འདི་གཅིག་ཡང་ཁྱད་མཚར་ཅིག་འགྲོ་གི་ཡོད་ན་གསར་འགྱུར་བརྒྱུད་ལམ་ཁག་ངོས་ནས་ཡང་གཅིག་འདི་སྒང་ལ་གཅིག་གླེང་སློང་འདྲ་བོ་བྱས་ནས་ཡང་གཅིག་ཁོ་ཚུར་རང་འཇགས་ཁྲིད་ལས་ནས་གཅིག་ཚད་མཐོ་བོ་སྒང་ནས་ཡང་ཚད་གཞི་མཐོ་བ་སྒང་ནས་ཡང་བགྲོ་གླེང་བྱེད་ཐུབ་ཡ་དེ་འདི་སྒང་ལ་གཅིག་ཁ་བརྡ་བྱེད་ཡ་ཡིན་ནའི་རེད། རྩོམ་བྲིས་ཡ་ཡིན་ནའི་རེད། བཅར་འདྲི་བྱེད་ཡ་ཡིན་ནའི་རེད། བྱས་ཙང་འདི་གནད་འགག་དངོས་གནས་ཅིག་མཐོང་གི་འདུག་གསར་འགྱུར་བརྒྱུད་ལམ་ཁག་གིས་ཏན་ཏན་བྱེད་ཐུབ་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་འོས་བསྡུ་གི་བརྒྱུད་རིམ་ཐོག་ནས་ཡང་ཅིག་འགྲིག་མ་འགྲིག་ཡིན་ནའི་རེད། ཅིག་འདི་གའི་སྒང་ལ་ཡང་ཅིག་དྲིལ་བསྒྲགས་བྱེད་ཡ་དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་ཤུགས་ཆེན་པོ་བྱེད་ཐུབ་རེད་བསམ་གྱི་འདུག། ལགས་སོ། འདི་ནས་འདི་བར་དུ་དེ་ལ་ཡ་ཨོ་རི་ས་ནས་ཕུན་ཚོགས་དབང་འདུས་ལགས་ཀྱིས་ཞལ་པར་ཞིག་གནང་གི་འདུག་ཕུན་ཚོགས་དབང་འདུས་ལགས་ཀྱིས་ཁ་པར་ལེན་གྱི་ཡིན། ཕུན་ཚོགས་དབང་འདུས་ལགས་གསུང་རོགས་གནང་། ད་ལན་འོས་བསྡུ་གི་ཅིག་རེད་བསྡད་ཤག་ད་དེ་ཡིན་དུས་སྐབས་ལ་རྣམ་པ་ཚོ་གི་ཡ་དེ་ལ་སྒྲིག་གཞི་བཟོ་གི་ཡིན་ཟེར་གི་ཡོད་རེད། སྒྲིག་གཞི་ཞིག་བཟོ་དགོས་ས་རེད། ད་ལན་གི་འོས་བསྡུ་དེ་ཕལ་ཆེར་གི་འཁྲུག་པ་ལངས་མཁན་བཟོ་འདྲ་ཅིག་ཨ་ནི་ངས་ཁོ་ལ་ཡོད་ཁོས་ང་ལ་ཡོད་ཟེར་དཔང་རྟགས་དང་མེད་པའི་གཅིག་ཉོས་གཅིག་བཙོང་གི་མེད་ན་བསམ་ནས་དེ་འདྲའི་ང་ཚོ་དོགས་པ་སྐྱེ་གི་འདུག་ད་དེ་ལ་སྒྲིག་གཞི་ཞིག་བཟོ་དགོས་གལ་ཆེན་པོ་རེད་ཤག་ལགས་སོ། ཕྱོགས་གཅིག་ནས་ཡང་འོས་བསྡུ་ལྷན་ཚོགས་ལ་ཞུ་ཡ་དེ་ལ་དུས་ཚོད་དེ་དཔེ་མི་སྲིད་སྐྱོ་བོ་རེད་འདུག་ང་ཚོ་གསོལ་ཇ་བཙོང་འགྲོ་ཡ་གི་དུས་ཚོད་དེ་ལ་སྔོན་འགྲོ་དེ་འདུག་བ། དེ་དཔེ་ད་ཚར་མང་པོ་ཞུས་པ་ཡིན། དེ་འགྱུར་བ་བཏང་རོགས་གནང་ཟེར། དེ་ཡིན་གཅིག་མིན་གཅིག་འགྱུར་བ་བཏང་དགོས་འདུག་ཁྱེད་ང་ཞེ་པོ་བཤད་མེད་ལགས་སོ། ངས་འདི་ནང་དངུལ་མི་འདུག། ལགས་སོ། དེ་ནས་ཧུན་སུར་ནས་བློ་བཟང་ཟླ་བ་ལགས་ཀྱིས་ཞལ་པར་གནང་གི་འདུག་བློ་བཟང་ཟླ་བ་ལགས་གསུང་རོགས་གནང་། ཨོ་ལགས་སོ། ང་ལ་ཨ་ནི་དེ་འོས་བསྡུ་ལྷན་ཁང་དང་ཨ་ནི་ས་གནས་འོས་བསྡུ་ལྷན་ཁང་གཉིས་བར་ཐག་ལ་གི་འབྲེལ་བ་དེ་འདྲ་ནི་མ་ཨ་ནི་ང་རང་གི་མཐོང་ཚད་ཅིག་བཤད་སྙིང་འདོད་སོང་། མདོར་བསྡུས་གསུང་རོགས་གནང་། ཨ་ནི་དེ་ཨོ་ད་ལྟ་འདི་ཡིན་གཅིག་མིན་གཅིག་གི་ས་གནས་འོས་བསྡུ་ལྷན་ཁང་གི་ཡིན་ནོ་འདྲ། དབུས་འོས་བསྡུ་ལྷན་ཁང་ཡིན་ན་ཟབ་སྦྱོང་དེ་སྤྲད་དེ་ཧ་ཅང་རང་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་དེ་གང་ཡིན་ཟེར་ན་ཟབ་སྦྱོང་མེད་པ་ཅིག་གི་ཨ་ནི་སྔོན་འགྲོ་འོས་ཤོག་དང་རྡ་རམ་ས་གི་རྙོག་དྲ་དང་མོན་གྷོ་གི་རྙོག་དྲ། དེ་ཚོའི་ལངས་བསྡད་ཀྱི་དེ་ག་བ་རེད་ཟེར་ན། འོས་བསྡུ་ལྷན་ཁང་གི་ཟབ་སྦྱོང་མ་སྤྲད་པའི་གི་རྐྱེན་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ནི་ཡིན་གཅིག་མིན་གཅིག་གི་ཟབ་སྦྱོང་ཅིག་སྤྲད་དགོས་ཡ་དང་མི་མང་གི་ནང་ལོགས་ཡིན་ནའང་འདྲ། ས་གནས་འོས་བསྡུ་ལྷན་ཁང་གི་ཚོགས་མི་ཡིན་ནའང་འདྲ། ཚང་མ་དེ་ལ་ཨ་ནི་སྤྲད་དགོས་ཡ་དེ་ཧ་ཅང་རང་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ། ལགས་སོ། དེ་ག་ཡིན། ལགས་སོ། དེ་ནས་བུ་ཆུང་ལགས་ངས་ད་མཐའ་མ་དེ་བཀའ་འདྲི་འདི་ཞུ་འདོད་བྱུང་། འོས་བསྡུ་གི་ད་ལས་དོན་ག་རེ་ཡིན་ནའི་ད་དཔེར་ན་བོད་མིའི་གི་འཐབ་རྩོད་དང་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་དེ་མ་བརླག་པ་བཟོ་ཡས་དེ་ད་དཔེར་ན་ད་རེས་ཀྱི་འོས་བསྡུ་དེའི་ཐོག་ལ་ཡ་དེ་འདྲའི་གི་ཉེན་ཁ་འདུག་ཟེར་བསམ་ཚུལ་མང་པོ་བྱུང་བ་རེད། དེ་འདྲའི་མ་ཡོང་བ་ལ་ཡ་ད་ཅིག་འོས་མི་ཚོ་ཡིན་ནའི་རེད། འོས་བླུག་མཁན་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་རེད། གཟབ་གཟབ་གནང་དགོས་ཡའི་གནས་སྟངས་ཤིག་གཟིགས་ཀྱི་འདུག་གས། འདི་དགོས་དང་དགོས། ལྷག་པར་དུ་ད་རིང་འདི་གི་ང་ཚོས་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་སོང་། འོས་མི་རྣམ་པ་ཚོ་ཐུགས་འགན་ཆེན་པོ་བཞེས་དགོས་ཀྱི་ཡོད། ད་མ་འོངས་པ་ལ་ཡིན་པས་ན་ང་ཚོས་ད་འོས་མི་རྣམ་པ་ཚོ་གི་དཔལ་འབྱོར་ཡོང་སྒོ་འདི་ལ་ད་སྒྲིག་གཞི་ནང་བསྐྱར་བཅོས་གནང་དགོས། འདི་གནད་འགག་ཆེན་པོ་ཞེ་པོ་རེད། ང་ཚོའི་སྤྱི་ཚོགས་གྲམ་ཆེན་པོ་རེད། དཔལ་འབྱོར་ཡོང་སྒོ་འདི་ཁ་གསལ་པོ་མེད་པ་ཡིན་ན་རྙོག་དྲ་ཆེན་པོ་འདི་གི་བཟོ་ཡག་གི་ཉེན་ཁ་ཞེ་པོ་ཆགས་བསྡད་ཤག་དཔེར་ན་ཆ་མཚོན་པ་ཡིན་ན་ཅིག་ད་ལྟ་དཔེར་ན་ང་ཚོ་འོས་བསྡུ་མཇུག་སྒྲིལ་གྱི་ཡོད་རེད་དེ། སྲིད་སྐྱོང་འོས་མི་གཉིས་ཀ་གིས་ཅིག་དེ་གའི་གནས་ཚུལ་གང་ག་ཁྱབ་བསྒྲགས་བྱེད་རྒྱུ་རེད་བ། ལགས་རེད། བྱས་ཙང་ད་དེ་ཚོ་ཅིག་ཤིན་ཏུ་ལྐོག་གྱུར་རུ་ཆགས་ན་དེ་ཉེན་ཁ་ཆེན་པོ་ཡོད་རེད། ཆགས་རེད། དེ་ཡིན་ནའི་སྒྲིག་གཞི་གཞིར་བཟུང་ད་ལྟ་ཅིག་ཡོད་རེད། ད་ས་གནས་འོས་བསྡུ་ལས་ཁུངས་ལ་ཁོང་ཚོས་རྩིས་ཁྲ་ཕུལ་དགོས་ཡ་ཅིག་ད་ཡིན་པས་ནི་འདི་ད་གནས་སྟངས་ཐབས་སྡུག་ག་མ་ཆགས་གོང་ནས་ང་ཚོ་གསལ་པོ་མ་བཟོས་པ་ཡིན་ན་ཉེན་ཁ་ཡོང་ཡ་ཅིག་གཞི་རྩ་འདི་ནས་ཡོང་ས་རེད། ལགས་སོ། དཔེར་ན་ཅིག་ད་ག་ནང་བཞིན་དྲིལ་བསྒྲགས་སྐབས་ལ་ཡང་གཏམ་བཤད་གནང་ཕྱོགས་རེད། ད་ག་ནང་བཞིན་མང་ཚོགས་རྒྱབ་སྐྱོར་བྱེད་མཁན་ཚོ་ངོས་ནས་དཔེར་ན་ཅིག་ག་རེ་ཟེར་དགོས་རེད། ད་ཁག་གཉིས་རུ་ཆགས་པ་ཡིན་ན་དེ་ད་མ་འོངས་པ་ལ་ཡང་ལགས་རེད། ཁག་གཉིས་ཆགས་པ་ལ་སྐྱོན་རང་ཡང་མ་རེད། ཁག་གཉིས་ཆགས་པ་དེ་དངོས་ཡོད་གནད་དོན་ཐོག་ལ་ཆགས་པ་ན་འགྲིག་གི་འདུག་སྒེར་གྱི་གནད་དོན་ཐོག་ལ་ཆགས་པ་ན་འགྲིག་གི་མི་འདུག་ག་ལགས་སོ། ལགས་སོ། ཨ་ནི་ད་ལྟ་ང་ཚོ་གོང་དུ་ཅིག་བཅར་འདྲི་ཞུ་ས་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་རེད། ཚེ་རིང་མཚོ་མོ་ལགས་ད་རིང་ང་ཚོའི་ལས་རིམ་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་འདི་ག་རྒྱང་སྲིང་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ད་རིང་དེ་བསྐྱར་དུ་ཕེབས་པ་ལ་ངས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་བུ་ཆུང་ལགས། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། སོ། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་ནང་ལ་ཡ་འཚམས་གཟིགས་ལ་ཡ་ཕེབས་པའི་དང་ཨ་ནི་རྒྱ་ནག་གི་ཆབ་སྲིད་འཕོ་འགྱུར་གྱི་ཐད་ལ་ཡ་མཚོན་རྟགས་ག་རེ་ཡོད་པ་དེ་འདྲའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ། རྣམ་པ་ཚོ་ཨ་ནི་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་།